རང་རྒྱུད་རང་ལ་དྲང་ཟེར། མི་གཞན་པ་ལ་དྲང་པོ་བྱེད་རོགས་བྱེད་ཟེར་ངས་དེ་ལབ་གི་མེད་རེད་བ། སོ་སོ་ལ་སོ་སོ་རྒྱུད་དྲང་པོ་ཆགས་སོང་ན་གཞན་ལ་དྲང་བ་ཡིན་པ་རེད་བ། རང་རྒྱུད་རང་ལ་དྲང་ཕྱིན་པ་ཡིན་ན། འདི་དང་ཕྱི་མ་བར་དུ་སྐྱིད་པོ་ཡོད་རེད། དོགས་པ་མེད་པ། བློ་བདེ་པོ་གུ་ཡངས་པོ། གང་ཚོ་ག་ནས་སླེབས་པ་ཡིན་ན་ཡང་རེད་བ། ཕྱོགས་ཕན་ཚུན་ག་ནས་འཛོམས་པ་ཡིན་ན་ཡང་། རྩ་བ་ཡོང་གཞི་རེད་བ་དེ། བོད་རིགས་ནས་མར་ཆད་པའི་ཨ་ནི་ལོ་རྒྱུས་དེ་བསྐྲུན་ན་མ་དག་པ་ཅིག་ཡིན་པ་དེ་ཧ་ལས་པ་གལ་ཆེན་པོ་རེད་ཤག་འདི་ཚོར་སྣང་དེ་ཤུགས་ཆེན་པོ་ཅིག་ཡོང་བ་དེ་དཔེ་གནད་འགག་ཆེན་པོ་རེད། ད་དེ་དང་མ་ཚད་པའི་གི་ང་ཚོ་གོམས་གཤིས། ད་སོ་སོ་ཅིག་ཕ་ཡུལ་གྱི་གོམས་གཤིས་དེ་ཚོ་བལྟས་པ་ཡིན་ན་ཐ་ན་གྱོན་ཆས་ཀྱི་དུག་ལོག་ཡིན་ན་བལྟས་དང་ནང་གི་ཅིག་ཁ་ལག་ཟ་སྟངས་ཡིན་ན་ད་ང་ཚོ་མོག་མོག་ཐུག་པ་མ་ཟ་མཁན་ཧ་ཅང་ཡོད་རྒྱུ་མ་རེད། ད། ངས་སྐད་ཆ་ད་མང་པོ་ཅིག་ད་ངས་ཞུས་ཤིང་མ་རེད། ད་ཁྱེད་རང་ཚོ་གཙོ་བོ་གཙོ་བོ་དེ་སོ་སོ་མི་ཚེ་གི་ཉམས་མྱོང་དེ་ད་ང་རང་ཚོ་ལ་ཡང་སློབ་སྦྱོང་སྤྲད་ཡག་གི་ནུས་པ་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད་བ། ད་ང་ཚོ་སྦྱང་ཡག་ད་སློབ་གྲྭ་ལ་སྦྱང་གི་ཡོད་རེད། དཔེ་ཆ་ལྟ་གི་ཡོད་རེད། རིག་གནས་ཁག་ད་ག་ས་ག་ལ་ཡང་སྦྱང་བརྩོན་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་གཙོ་བོ་ཤུགས་ཆེ་ཡག་དེ། མི་ཚེ་ཁོ་རང་ནང་ལ་ཡ་ད་ཉམས་མྱོང་ཡང་མ་འདྲ་བ་མང་པོ་ཅིག་བསགས་ཕྱིན་པ་རེད་བ། ང་ཚོ་བསགས་བཞིན་པ་རེད། བྱེད་དུས་སོ་སོ་མི་ཚེ་གི་ཉམས་མྱོང་འདི་ཨ་ནི་ཅིག་གི་ང་རང་ཚོ་ལ་ཡ་ཅིག་ལམ་སྟོན་ཟེར་ན་མི་འདུག་ཉམས་མྱོང་ཟེར་ན་མི་འདུག་ཡང་ཅིག་ལམ་ཁ་བཟང་ངན་ག་འདྲ་ཅིག་ལ་འགྲོ་གི་ཡོད་མེད་ཀྱི་མི་ཚེ་ཁོ་རང་གི་ཉམས་མྱོང་འདི་ཨ་ནི་ངེས་པར་དུ་ཡ་དོ་སྣང་གི་ཐོག་ནས་ལྟ་ཡ་དེ་དཔེ་གནད་འགག་ཆེན་པོ་རེད་དྲན་གྱི་འདུག་ངས་ང་རང་ངོས་ནས་ཡིན་པ་ཡིན་ན་ཅིག་གི་རྩ་བའི། ད་ང་ཅིག་གི་བླ་མའི་ནང་ཅིག་ལ་སྐྱེས་པ་རེད། དེ་ཡིན་དུས་ཅིག་གི་ཆོས་ཀྱི་ཁོར་ཡུག་འདི་དང་པོ་ནས་ཡོད་དེ་རེད་བ། ཆུང་ཆུང་ནས། ཨ་ནི་དེ་དང་ཅིག་གི་ད་ཆོས་ཕྱོགས་ཀྱི་ཐོག་ནས་ཅིག་གི་གོམས་གཤིས་སླེབས་དགོས་ཡ་དང་། ཅིག་གི་ཐ་ན་ཡ་ད་ཅིག་ཁ་འདོན་དགེ་སྦྱོར་བྱེད་དགོས་ཡ་འདྲ་པོ་ཡིན་ན་ཡང་རེད། ད་དཔེ་ཆ་སྦྱང་བརྩོན་བྱེད་དགོས་ཡིན་ན་རེད། གང་ཅིའི་ཐོག་ནས་ཡིན་ན་དེ་ཚོ་གི་ཕོངས་པ་མེད་པ་ཅིག་རག་གི་ཡོད་རེད། ད་ཡིན་ན་ཡང་ཅིག་གི་དེ་ཚོ་དང་ཡང་ཅིག་འབྲེལ་བ་མེད་པ་ད་མ་རེད། དེ་ཡིན་ན་ཡང་ཕྱོགས་གཅིག་ནས་ཁོ་མི་རང་རང་སོ་སོ་གི་མི་ཚེ་གི་ཉམས་མྱོང་འདི་ཨ་ནི་ཅིག་གི་སོ་སོ་ལ་ཡང་རྒྱུད་ལ་ཡང་ད་ཅིག་གི་འགྱུར་བ་འགྲོ་ཡག་ལ་ཡང་ཕན་ཐོགས་ཆེན་པོ་ཅིག་ཡོང་གི་འདུག་དེ་ངས་ཉམས་མྱོང་ཐོག་ནས་ཞུ་གི་ཡོད། བྱས་ཙང་དེ་ཁྱེད་རང་ཚོ་ད་འདིར་སློབ་གྲྭ་བྱས་ཕྱིན་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ལ་ཡང་ཡིན་ན་ཡང་སོ་སོ་སོའི་ཅིག་མི་རེ་རེའི་ངོས་ནས་ཡང་གདོང་ལེན་བྱེད་དགོས་པའི་གནས་ཚུལ་ཡང་མང་པོ་ཅིག་ཆགས་ཀྱི་ཡོད་རེད་པ། ཚང་མ་ལ་རེད། ཅིག་གིས་སོ་སོ་སྒེར་ངོས་ནས་གདོང་ལེན་བྱེད་དགོས་པའི་གནས་ཚུལ་ཡོང་གི་ཡོད་རེད་ལ། ཡང་ཅིག་སྤྱིའི་ངོས་ནས་ཡང་ཅིག་གདོང་ལེན་གྱི་བྱེད་དགོས་པའི་གནས་ཚུལ་ཁག་ཡང་ཅིག་དཔེ་ཆ་ཁོ་རང་གི་བསླབ་པ་སློབ་གཉེར་ཁོ་རང་གི་སྒྲོམ་གཞི་ནང་ལ་མེད་པ་གི་གནས་ཚུལ་འདི་འདྲ་ཡང་ད་ག་རེ་ག་རེ་ཡོང་གི་ཡོད་རེད། དེ་ད་སྤྱི་ཚོགས་ཀྱི་འགྲོ་སྟངས་རེད་པ། དེ་ཡིན་དུས་ཡང་དེ་ཚོ་ལ་ཡང་ཅིག་གནད་འགག་ཡོད་པ་ཅིག་དང་དེ་ཚོ་ལ་ཡང་དོ་སྣང་གནང་དགོས་དེ་གལ་ཆེན་པོ་ཞིག་མཐོང་སོང་། འོ་འདུག་སེ། དེ་ནས་ད་ག་ད་ཨ་ལས་དེ་ཞུ་སྙིང་བྲོ་སོང་། ད་ད་ལན་ང་རང་ཚོ་སློབ་གྲྭ་འདི་རེད་བ། ད་འདི་སློབ་གྲྭ་འདི་ང་ཚོ་ས་སྔོན་མ་ནས་ཤེས་ཀྱི་ཡོད་རེད། དེ་ད་ངས་ད་མཁན་པོ་གིས་མར་གསུང་བཤད་ནང་གསུངས་པ་ནང་བཞིན་1960་རེ་གྲངས་ནང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་མ་འོངས་དངོས་གནས་ཅིག་ད་བོད་གཙོས་པའི་གི་བོད་པ་གཙོས་པའི་གི་ད་ཅིག་བོད་རིགས་ཀྱི་བུ་རྒྱུད། བོད་བརྒྱུད་ཀྱི་འོག་ག་རེ་ཟེར་དགོས་རེད། ད་ཉམས་ལེན་དང་བོད་བརྒྱུད་ཀྱི་རིག་གནས་ལ་བརྟེན་བསྡད་མཁན་གྱི་ད་སྤྱི་ཚོགས་ཁག་ག་པར་གནས་ཀྱི་ཡོད་ན་ཡང་དེ་ཚོ་ལ་ཕུགས་རྒྱང་རིང་པོའི་ཐོག་ནས་ཐུགས་བསམ་བཞེས་པའི་གི་ཐོག་ནས་ལམ་སྟོན་གནང་བའི་འོག་ནས་ད་ཅིག་གི་སློབ་གཉེར་ཁང་ད་ཅིག་གཟི་བརྗིད་ལྡན་པ་ཅིག་དེ་འདྲ་བྱས་ནས་བཙུགས་གནང་ཐུབ་པ་ཡོད་རེད། དེ་ཐུབ་ནས་མ་ཚད་པའི་གི་ད་ལོ་ངོ་མང་པོ་ཞིག་ད་ལྟ་བར་དུ་རྒྱུན་མཐུད་ནས་ད་ཕེབས་ཀྱི་ཡོད་རེད་པ། དེ་ཧ་ལས་པའི་གི་གཟི་བརྗིད་ཆེན་པོ་རེད། ང་ཚོ་བོད་པ་ཡོད་ས་ཡིན་ན་རེད། ད་ཅིག་བོད་རིགས་ཡོད་ས། ད་ངས་ཡང་བོད་པ་ཡོད་ས་དང་བོད་རིགས་ཡོད་ས་ཟེར་དུས་སྐབས་སུ་ཡང་ཞུ་དགོས་ཡ་ཅིག་གང་ཡིན་ཟེར་ན། སྤྱིར་བཏང་ད་ང་ཚོ་ཧི་མ་ལ་ཡའི་རྒྱལ་རྒྱུད་མང་པོ་ཅིག་ལ་ཡང་བོད་རིགས་ཀྱི་ད་ཁོངས་སུ་ཐུག་གི་ཡོད་པ་བྱས་རེད་པ། བོད་རིགས་ཀྱི་ཆ་ཤས་ཡིན་པ་བྱས། གང་ཟེར་ན་བོད་པའི་རིག་གཞུང་ཡོད་པ་བྱས། གསུམ་པོ། བོད་པའི་སྐད་ཡང་ཧ་ལམ་ཧ་ལམ་ད་ཡིན་པ་བྱས། ཨ་ནི་གཅིག་གི་ལྷག་པར་དུ་བོད་བརྒྱུད་ནང་བསྟན་གྱི་ཨ་ནི་ཉམས་ལེན་ཡོད་པ་བྱས། དེ་ཚོ་གསོན་པོར་གནས་བསྡད་པ་གི་ད་ཧི་མ་ལ་ཡའི་རྒྱལ་རྒྱུད་ལ་ཡང་ཅིག་ཁག་ཁག་ལ་ཡང་ང་ཚོ་སྤྱི་ཚོགས་མང་པོ་ཞིག་ཡོད་པ་རེད། དེ་ཡིན་ན་ཡང་ད་བོད་པའི་མི་སེར་ཟེར་དུས་སྐབས་སུ་ཡང་མ་ཡིན་པ་བྱས། རེད་བ། བོད་པའི་མི་སེར་ཟེར་ཡ་ཅིག་མ་ཡིན་པ་བྱས། ཡིན་ན་ཡང་བོད་པའི་རིག་གཞུང་གཅེས་འཛིན་བྱེད་ཡ་གི་བརྒྱུད་པ་ཅིག་དང་རྩ་བའི་ཆ་ནས་བོད་པའི་བོད་རིགས་ཡིན་པ་ཅིག་ངེས་པར་དུ་ཡོད་རེད་བ། དེ་འདྲ་ཡིན་དུས་ད་དེ་འདྲའི་རྒྱ་ཆེན་པོ་ད་ཞེ་དྲག་ཆགས་བསྡད་པ་ཡིན་དུས་དེ་འདྲའི་སྤྱི་ཡོངས་ཀྱི་ཐོག་ནས་ཡང་ད་ཅིག་གི་སྐྱབས་མགོན་རིན་པོ་ཆེ་མཆོག་གིས་དངོས་གནས་དྲང་གནས་ཕུགས་རྒྱང་རིང་པོ་ཅིག་གི་ཐུགས་བསམ་བཞེས་བྱས་ནས་དེ་འདྲའི་ཅིག་གི་ད་བསླབ་པ་སློབ་གཉེར་གྱི་ལྟེ་གནས་ཁང་ཅིག་དེ་བཙུགས་གནང་བ་དེ་ཅིག་ང་རང་ཚོ་ད་ཅིག་གི་ ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་ག་བ་བལྟས་པ་ཡིན་ན་ཡང་འདི་མཐོ་རིམ་སློབ་གྲྭ་འདི་དངོས་གནས་ཧ་ལས་པའི་གི་རྩ་འཛིན་ཆེན་པོ་བྱེད་ས་ཅིག་དང་། ཅིག་ཧ་ལས་པའི་གི་གཟི་བརྗིད་ཆེན་པོ་ཅིག་དང་། ཨ་ནི་འདི་གི་ཐོན་ཕྱིན་པའི་གི་ད་སློབ་ཕྲུག་ཚོ་གི་ཡང་མཛད་རྗེས་གང་ཆེན་པོ་ཞེ་པོ་ཅིག་གནང་བཞག་པ་གི་ལོ་རྒྱུས་ད་དངོས་གནས་གསོན་པོ་གནས་ཡོད་རེད་པ། དེ་ཡིན་དུས་དེ་རིང་ཁྱེད་རང་ཚོ་སློབ་ཕྲུག་ཚོ་སློབ་གྲྭ་འདི་འདྲའི་ཅིག་གི་ཆ་ཤས་སུ་ཕེབས་ཐུབ་པ་འདི་ཧ་ལས་པའི་གཟི་བརྗིད་ཆེན་པོ། དངོས་གནས་སོ་སོ་སོ་ངོས་ནས་སྤོབས་པ་སྐྱེ་འོས་པ་ཅིག་དངོས་གནས་དྲང་གནས་རེད། ང་འདྲ་བོ་ཅིག་ཡིན་པ་ཡིན་ན་དེ་རིང་འདིར་སློབ་གྲྭ་ལ་ཅིག་བཅར་རྒྱུ་བྱུང་བ་མ་ཚད་པའི་ཁྱེད་རང་ཚོ་ང་ལ་མཐོང་འདི་ག་ཅིག་བཞག་གནང་བ་འདི་དངོས་གནས་ངའི་ངོས་ནས་ཅིག་ཆེ་མཐོང་ཞེ་པོ་ཅིག་ང་རང་མཐོང་གི་འདུག་རེད་བ། ང་འདི་འདྲའི་གི་ཞེ་པོ་ཅིག་ཁྱེད་རང་ཚོ་ལ་མར་ཁ་ལོག་ནས་བཤད་ཡག་གི་སྤོབས་པ་ཟེར་གང་མི་འདུག་སྟེ། ཡིན་ན་དེ་རིང་ཁྱེད་རང་ཚོ་གིས་ང་ལ་དེ་འདྲའི་ཞིག་གི་ཆེ་མཐོང་ཅིག་གནང་བ་འདི་སློབ་གྲྭ་འདི་གི་ད་གཟི་བརྗིད་ཅིག་ང་ལ་གནང་གི་ཡོད་པ་ཡིན་དུས་དངོས་གནས་ཧ་ལས་པའི་གི་ང་རང་ངོས་ནས་སྐལ་བ་བཟང་པོ་ཞེ་པོ་རེད་དྲན་གྱི་ཡོད། དངོས་གནས་དངོས་གནས་སྐལ་བ་བཟང་པོ་རེད། རེད་བ། དེ་ཚོ་གལ་ཆེན་པོ་རེད། དཔེ་མི་སྲིད་ཡག་པོ་རེད་ཤག་གཅིག་དེ་འདྲ་ཞུ་སྙིང་བྲོ་སོང་། ད་འདས་པའི་ལོ་མང་པོ་ཅིག་ལ་ང་ཚོ་བལྟས་པ་ཡིན་ན་ཡང་ད་ཡ་གི་ང་ཚོ་གཅིག་ད་གཞུང་ཞབས་ཀྱི་ལས་བྱེད་ནས་ཟིན་པའི་སྤྱི་ཚོགས་ད་ག་ས་ག་ལ་ཡོད་བསྡད་པའི་ནང་ལ་ཡང་འབུར་དུ་ཐོན་ནས་ཕྱག་ལས་གནང་བསྡད་མཁན་མང་པོ་ཅིག་སློབ་གྲྭ་འདི་ནས་ཐོན་བཞིན་པ་ཤ་སྟག་རེད་ད། དངོས་གནས་རེད། རེད་བ། ད་ཁྱེད་རང་ཚོ་ཤེས་ཀྱི་ཡོད་ཀྱི་རེད་བ། ངས་ཞིབ་ཕྲ་ཞུ་དགོས་ཡ་ཡོད་མ་རེད། དཔེར་ན་རྒྱ་གར་གཞུང་གི་ལས་བྱེད། རྒྱ་གར་གཞུང་གི་ཨ་ནི་གཅིག་གི་གཞུང་ཞབས་ཀྱི་སྡེ་ཚན་ནང་ལ་སློབ་གྲྭ་བྱས་ནས་ཐོན་ནས་འགྲོ་ཡ་ཡོང་དེ་ལ་IAS་ལབ་ཀྱི་རེད་བ། Indian Administration Service། ད་ང་ཚོས་ཅིག་ཐད་ཀར་གྱི་མིང་ཐོགས་ཀྱི་ཡོད་མ་རེད་མ་གཏོགས་ང་རང་ཚོ་བོད་རིགས་ཀྱི་ད་ཅིག་བོད་པའི་གི་ཨ་ནི་སྤྱི་ཚོགས་དང་བོད་པའི་གི་རིག་གཞུང་དང་འབྲེལ་བའི་གི་ཨ་ནི་ཞལ་འདེབས་ཞུ་ཡས་ཀྱི་ད་ཐོན་ཁུངས་འདྲ་བོ་དེ་ཡོད་རེད་བ། ཅིག་ལས་བྱེད་ཀྱི་ཐོན་ཁུངས་དེ་རྩ་བ་དེ་དེ་ཆགས་བསྡད་འདུག་བ། སློབ་གྲྭ་དེ་ང་ཚོ་བོད་པའི་IAS་གི་ད་བསྟི་གནས་འདྲ་བོ་ཅིག་དངོས་གནས་སློབ་གྲྭ་དེ་ག་རང་རེད་ད། རེད་བ། ཚང་མ་མཁྱེན་གྱི་རེད་བ། ག་བ་ལ་ཡིན་ན་ཡང་སློབ་གྲྭ་འདི་ནས་ཐོན་པ་འདི་ལ་ཡང་ཨ་ནི་ཅིག་ཆེ་མཐོང་ཆེན་པོ་ཅིག་གནང་གི་ཡོད་རེད་བ། རྩ་བ་གཅིག་ནི་ད་འདི་ནང་ལ་ཡང་ང་ཚོ་ཅིག་གི་གྲྭ་པ་བཙུན་མ་ཙམ་ཅིག་མ་ཡིན་པ་ཅིག་ཤུགས་ཆེ་ཡ་དེ་ད་མི་སྐྱ་ཕོ་མོ་དེ་འདུ་འཛོམས་བྱས་བྱས་ནས་རིག་གནས་ད་ང་ཚོ་ནང་ཆོས་གཙོ་བོར་བྱེད་པའི་གི་རིག་གནས་ཁག་ཡོངས་རྫོགས་ལ་ཡང་ཨ་ནི་བསླབ་པ་སློབ་གཉེར་གྱི་གོ་སྐབས་ཞེ་པོ་ཅིག་ཤུགས་ཆེན་པོ་ཞིག་གནང་གི་ཡོད་པ་ཡིན་དུས་དེ་ཧ་ལས་པའི་གི་ད་ཅིག་གཟི་བརྗིད་ཆེན་པོ་ཞིག་རེད་བསམ་པ་ཅིག་ང་རང་ངོས་ནས་དེ་ངོས་འཛིན་ཞུ་གི་ཡོད། ཁྱེད་རང་ཚང་མ་ལ་རེད་བ། དེ་བྱས། དེ་ནས། ཁྱེད་རང་ཚོ་གོ་གི་འདུག་པས། ད་འོ་འདུག་བ། ཚང་མས་བོད་སྐད་ཡག་པོ་མཁྱེན་གྱི་རེད་བ། རེད་བ། ང་ཚོ་སྐད་བོད་སྐད་ཐོག་ལ་སྦྱངས་འགྲིག་གི་རེད་བ། ད་ཧིན་དི་སྐད་དེ་ངས་ཡག་པོ་ཤེས་ཀྱི་མེད་ན་ཡང་རེད་བ། དེ་མ་གཏོགས་གཞན་ཧིན་དི་སྐད་རྒྱབ་ན་འགྲིག་གི་རེད་དེ། ཡག་པོ་ཤེས་ཀྱི་མི་འདུག་ད་ཕལ་ཆེར་ཕལ་ཆེར་ཚང་མས་བོད་སྐད་མཁྱེན་གྱི་ཡོད་པའི་གི་ཡིད་ཆེས་ཡོད། རེད་བ། ཅེས་ཡག་པོ་འདུག་ད་ངས་དངོས་ཡོད་ད་གང་ལྟར་ཅིག་སྐད་ཆ་རྡོག་རྡོག་ཁོ་རང་ལ་ཚུར་མ་བབས་གོང་ལ་ཡ་ཞོར་དུ་ཞུ་སྙིང་བྲོ་ཡ་ཅིག་ག་རེ་འདུག་ཟེར་ན་ད། ང་ཚོ་ད་ལྟ་གི་ད་སློབ་ཕྲུག་གི་ད་ཅིག་གི་གནས་སྟངས་འདི་ཨིན་ཇི་སྐད་ལ་demographics་ལབ་ཀྱི་རེད་པ། demographics་ཟེར་ཡ་དེ་ད་ཅིག་གི་མི་རིགས་ཀྱི་ཨ་ནི་ཅིག་གི་མི་རིགས་ཀྱི་ད་ཡོང་ཁུངས་འབྱུང་ཁུངས་ཀྱི་ད་ཅིག་ས་བཀྲ་འདྲ་པོ་དེ། འགྱུར་བ་ཆེན་པོ་ཞེ་པོ་ཅིག་ད་ཐེབས་ཀྱི་ཡོད་རེད། རེད་བ། སྔོན་མ་དང་ཨ་ད་བར་དུ། ད་ང་ཚོ་ཨ་ད་གི་གནས་སྟངས་དེ་ཕྱིན་པ་ཡིན་ན་ད་ཕལ་ཆེར་ཕལ་ཆེར་ཅིག་ཤུགས་ཆེ་ཡ་དེ་ཧི་མ་ལ་ཡ་རང་ནས་ཨ་ནི་ཚུར་ད་འདུ་འཛོམས་བྱས་ནས་ཕེབས་བསྡད་མཁན་ཤ་སྟག་ཆགས་ཀྱི་འདུག་བ། ད་ཅིག་གི་ས་བཀྲ་ཟེར་བ་མ་རེད། ད་མི་རིགས་ཀྱི་ཨ་ནི་ཅིག་བཀོད་པ་དེ་རྒྱབ་ལྗོངས་འདྲ་པོ་དེ་འགྱུར་བ་ག་རེ་འགྲོ་གི་འདུག་བ། འོ་དེ་འགྱུར་བ་འགྲོ་བ་འགྲོ་གིན་འགྲོ་གིན་ལ་ཡང་དེ་ག་ནང་བཞིན་གྱི་ཡང་གདོང་ལེན་བྱེད་དགོས་ཡ་གི་དཀའ་ངལ་ཡང་གསར་དུ་ཐོན་མི་སྲིད་པ་གང་ཡང་ཡོད་མ་རེད། འོ་དེ་ཡིན་དུས་དེ་རྣམ་པ་ཚོ་ཚང་མ་གིས་གང་ལྟར་ཐུགས་བསམ་བཞེས་ཡ་དེ་ད་ཅིག་གོ་སྐབས་ཆེན་པོ་ཅིག་དེ་ཕེབས་བྱས་ནས་ག་རེ་རག་དགོས་རེད་ལབ་པ་ཡིན་ན། ད་ང་ཚོ་ཡོངས་རྫོགས་ག་ནས་ཕེབས་པ་ཡིན་ན་ཡང་རེད་པ། ཨ་ནི་གཅིག་གི་བོད་རིགས་ཀྱི་རྒྱུད་ནས་སླེབས་བསྡད་ཀྱི་ཡོད་པ་དེ་གཅིག་གྱུར་ཡིན་པ་ཅིག་ཧ་ལས་པའི་གི་ད་ཤུགས་ཆེན་པོ་ཚོར་བ་དེ་སྐྱེ་ཐུབ་ཀྱི་རེད། དེ་སླེབས་ཚར་ནས་མཁྱེན་གྱི་འདུག་པས། རེད་པ། ང་ཚོ་ག་ནས་སླེབས་པ་ཡིན་ན་ཡང་རེད་པ། ཕྱོགས་ཕན་ཚུན་ག་ནས་འཛོམས་པ་ཡིན་ན་ཡང་རྩ་བ་ཡོང་གཞི་འདྲ་བ་དེ། བོད་རིགས་ནས་མར་ཆད་པའི་གི་ཨ་ནི་ལོ་རྒྱུས་འདི་བསྐྲུན་ན་མ་དག་པ་ཅིག་ཡིན་པ་དེ་ཧ་ལས་པ་གལ་ཆེན་པོ་རེད་ཤག་འདི་ཚོར་སྣང་དེ་ཤུགས་ཆེན་པོ་ཅིག་ཡོང་བ་དེ་དཔེ་གནད་འགག་ཆེན་པོ་རེད། ད་དེ་དང་མ་ཚད་པའི་གི་ད་སྐད་ཀྱི་ཆ་ནས་ཡིན་པ་ཡིན་ན་ང་ཚོ་ཕལ་ཆེར་ཕལ་ཆེར་ད་ ཡུལ་སྐད་ཕྲན་བུ་ཕྲན་བུ་འདྲ་མ་འདྲ་བ་ཕྲན་བུ་ཕྲན་བུ་ཡོང་གི་རེད་མ་གཏོགས་སྒྲོམ་གཞི་ཨ་མ་དེ་བོད་ཁོ་རང་འགྲོ་གི་ཡོད་རེད་ཚང་མ། གསུམ་པའི་ཐོག་ནས་ང་ཚོ་གོམས་གཤིས། ད་སོ་སོ་ཅིག་ཕ་ཡུལ་གྱི་གོམས་གཤིས་དེ་ཚོ་བལྟས་པ་ཡིན་ན་ཐ་ན་གྱོན་ཆས་ཀྱི་དུག་ལོག་ཡིན་ན་བལྟས་དང་ནང་གི་ཅིག་ཁ་ལག་ཟ་སྟངས་ཡིན་ན་ད་ང་ཚོ་མོག་མོག་ཐུག་པ་མ་ཟ་མཁན་ཧ་ཅང་ཡོད་རྒྱུ་མ་རེད། རེད་པ། ཧ་ལམ་ཧ་ལམ་ཡོད་མ་རེད། དེ་རིང་ཁ་སང་སྤྱིར་བཏང་ད་མོག་མོག་འདི་འཛམ་བུ་གླིང་ལ་སྐད་གྲགས་འདུག་པ། ད་དེ་ཡག་པོ་རེད་ཤག་དེ་རིང་ཁ་སང་ཕྱོགས་ཕན་ཚུན་ཚང་མ་ལ་ཡང་མོག་མོག་བཙོང་མཁན་གང་བསྡད་ཤག་དེ་ཡང་ད་ང་ཚོ་རིག་གཞུང་འདི་ཁྱབ་སྤེལ་འགྲོ་གི་རེད་པ། ད་ཁྱེད་རང་ཚོ་མོག་མོག་ཟ་གི་ཡོད་མེད་ད་ཧ་གོ་མི་འདུག་དེ་ཡིན་ནས་ཟ་ཡ་རག་གི་ཡོད་མེད་མི་ཤེས་དེ་རེད་པ། ཟ་མཁན་ད་འགྲོ་གི་ཡོད་འགྲོ་རེད་པ། ང་སློབ་གྲྭ་འགྲོ་ཚར་ཆོག་རེད། ད་ང་ཚོ་ང་སློབ་གྲྭ་སྔོན་མ་རྡོ་རྗེ་གླིང་ཕྱིན་པ་རེད་པ། ང་ཚོ་ཞོགས་ཀས་བག་ལེབ་དེ་ལས་འོད་ཤང་བག་ལེབ་སླེབས་རེད། སྣུམ་ཀྲག་བག་ལེབ་ཅིག་ཡོད་རེད། ཁོ་ཐེངས་མ་གཅིག་བདུན་ཕྲག་གཅིག་ལ་ཐེངས་མ་གཅིག་ད་སྣུམ་ཚ་པོ་ཚ་པོ་བཙོས་ཀྱི་རེད་པ། དེ་ནས་བདུན་ཕྲག་གཅིག་ཆ་ཚང་ཟ་བ་རེད་ད། གཞུག་གུ་དེར་ཉི་མ་ལྔ་པ་དྲུག་པ་དེར་རྡོ་ནང་བཞིན་ཆགས་ད་མཁྲེགས་པོ་མཁྲེགས་རྐྱང་། དེ་ཡང་དེ་ཁོ་རྡུང་ནས་ཀོ་བ་བྱས་ན་ནི་ཇ་ཚ་པོ་ན་དེ་སྦང་བྱས་ར་ཡང་ཟ་ལོ་ཟེར་ཞུ་ཡ་རེད། ད་དེ་འདྲ་བྱས་ནས་ང་ཚོ་མོག་མོག་ཕྱིན་ད་ཟ་མཁན་ད་མོག་མོག་ཟ་མཁན་འགྲོ་གི་རེད། ད་དེ་དུས་ནས་རེད་པ། ད་ཟ་ཡ་ཡོད་མ་རེད། དེ་དུས་དཀའ་ལས་ཕྱིན་པ་རེད་ད་ཚང་མ། ང་ཚོ་སློབ་གྲྭ་འདི་ཡིན་ད་དེ་རིང་ང་ཚོ་སློབ་གྲྭ་ཁ་ལག་ཞེ་པོ་ཡག་པོ་འདུག་ཟེར་མཁན་གོ་སོང་། སྔོན་མ་དེ་བ་ལ་སློབ་གྲྭ་དངོས་གནས་དཀའ་ལས་ཁག་པོ་ཡོད་རེད། ད་ཞལ་ལག་དཔེ་སྐྱོ་པོ་རེད། ངས་དེ་བ་ལ་མང་པོ་སླེབས་ད་ཚར་ཡིན། སྔོན་མ་སློབ་གྲྭ་སྐྱོ་པོ་དུས་ཚོད་རེད། དེ་ཞལ་ལག་གི་ཐོག་ནས་ཡིན་ན་དུས་དུས་ང་ཚོ་ནང་ངན་མང་པོ་བྱུང་བ་རེད། ཡིན་ན་དེ་རིང་ཁ་སང་ད་དཔེ་མི་སྲིད་ཀྱི་ཞལ་ལག་འདི་ཚོ་མཐུན་རྐྱེན་ཞེ་པོ་ཡག་པོ་ཡོད་ས་རེད། དེ་ཡིན་དུས་ད་གང་ལྟར་ང་ཚོ་གཅིག་ཁ་ལག་གི་ཟ་ཁོམ་ཟ་གཤིས་ཀྱི་གོམས་གཤིས་བལྟས་པ་ཡིན་ན་ཡང་ང་ཚོ་ཚང་མ་གཅིག་གྱུར་ཡིན་པ་དེ་གིས་མཚོན་གྱི་འདུག་བ། གཅིག་རེད་བ། ལུང་པ་ག་ནས་ག་ནས་ཡོང་གི་ཡོད་ན་རེད་མེད་ན་རེད། ད་སྐད་བྱས་ཨ་ནི་གལ་ཆེ་ཤོས་དེ་ང་ཚོ་མཚོན་བྱེད་ཨ་མ་དེ་ཆོས་ལུགས་དེ་རེད་བ། ཆོས་དེ། ང་ཚོ་མ་འདྲ་བ་ཅིག་ཡིན་ཟེར་ཡ་དེ་གི་ཧི་མ་ལ་ཡ་ཡོད་བསྡད་པ་ཡོངས་རྫོགས་ཆོས་ནང་པའི་ཆོས་དེ་གི་ལམ་དེ་ནས་ང་ཚོ་མ་འདྲ་བ་ཅིག་ཆགས་འདུག་ད་འདི་ང་ཚོའི་ཧི་མ་ལ་ཡའི་རྒྱུད་ལ་ཡ་ད་ནང་ཆོས་དར་བསྡད་པ་དེ་བོད་བརྒྱུད་ནང་བསྟན་ཆགས་འདུག་རེད་ད། རེད་བ། ད་བལ་ཡུལ་དང་ད་ཅིག་དེ་ལུང་པ་ཁ་ཤས་ཁ་ཤས་ལ་ཡ་ཐད་ཀར་ཅིག་ཐེ་ར་ཝཱ་ད་གི་ཆོས་བརྒྱུད་འཛིན་མཁན་དེ་འདྲས་འདུག་མ་གཏོགས་རྒྱ་ཆེ་ས་ནས་ཧི་མ་ལ་ཡའི་རྒྱ་རྒྱུད་ནས་ཡོང་བཞིན་པ་གི་ང་ཚོ་ནང་པ་ཡིན་ལབ་ཚར་བ་ཡིན་ན་བརྒྱ་ཆ་90་གོ་གྲངས་ཅིག་ཕལ་ཆེར་ཕལ་ཆེར་བོད་བརྒྱུད་ནང་བསྟན་ཡིན་པ་དེ་ངས་ཚར་རོ། ད་དེ་ཡིན་དུས་ཕྱོགས་ག་ནས་བལྟས་པ་ཡིན་ན་ཟ་ཡ་ནས་གོམས་གཤིས་ནས་བསམ་བློ་བཏང་སྟངས་ནས་དུག་ལོག་གོན་སྟངས་ནས་ཆོས་བྱེད་སྟངས་ནས་བལྟ་འོང་དུས་སྐབས་སུ་ཐུག་ས་རྩ་བ་དེ་བོད་རིགས་རང་ལ་ཐུག་གི་འདུག་བ། རེད་བ། དེ་གཟི་བརྗིད་ཆེན་པོ་དཔེ་རེད། ང་ཚོ་དངོས་གནས་སུ་ལ་ཡིན་ན་ཡང་ཆུ་བོ་གང་ལ་འབབ་ས་གི་གངས་ཀྱི་རྩ་བ་དེ་གངས་ཅིག་ཐུག་དགོས་རེད་བ། རྩ་བ་ཡོད་ན་ཁོང་བསྡད་ས་དེ་ལ་སྤོབས་པ་སྐྱེ་འོས་པ་ཅིག་ཡོང་གི་འདུག་བ། ད་སྔོན་མ་ང་ཚོ་ཁ་དཔེ་ཡོད་རེད་བ། རང་གི་རིགས་རྒྱུད་ཀྱི་ཆོ་འབྲང་དེ་ཧ་མ་གོ་ན་ནགས་གསེབ་ཀྱི་སྤྲེའུ་དང་འདྲ་ཟེར་ཞིག་གི་སྔོན་མ་གི་ཁ་དཔེ་དེ་འདྲ་ཞིག་འདུག་བ། དེ་ང་ཚོ་འདི་ངོ་ཚ་དགོས་ཡ་མི་འདུག་བ། ཁྱེད་རང་ཚོ་མི་སེར་འདི་རྒྱ་གར་མི་སེར་ཆགས་སྲིད་པ་རེད། བལ་ཡུལ་མི་སེར་ཆགས་བསྡད་ཀྱི་ཡོད་རེད། འབྲུག་པ་མི་སེར་ཆགས་བསྡད་ཀྱི་ཡོད་རེད། མི་སེར་ག་ས་ག་ལ་ཆགས་ཀྱི་ཡོད་རེད། དེ་རྒྱུད་ཡོང་ས་འདི་བོད་ཀྱི་རིགས་རྒྱུད་ཐུན་མོང་མ་ཡིན་པ། དངོས་གནས་བསྐྲུན་ན་མ་ཐུབ་པ་ཅིག་ཁོ་ལོ་རྒྱུས་ཡོད་པ་ཅིག་གཟི་བརྗིད་ཡོད་པ་ཅིག་སྤོབས་པ་ཡོད་པ་ཅིག་གི་བརྒྱུད་ནས་ཡོང་གི་ཡོད་བསམ་པ་ཅིག་གི་ཁྱེད་རང་ཚོ་དཔེ་ཤུགས་ཆེན་པོ་སྤོབས་པ་འཁྱེར་ཐུབ་པ་དེ་ཨ་ནི་གནད་འགག་ཆེན་པོ་རེད་ཤག་ལྷག་པར་དུ་ད་སློབ་གྲྭ་འདི་འདྲའི་ཅིག་ལ་འཛོམས་འོང་དུས་འདི་གི་ཚོར་བ་དེ་ཤུགས་ཆེ་རུ་འགྲོ་ཡ། དངོས་གནས་ཨོ་ད་དེ་རེད་ཤག་ཟེར་ཅིག་གི་དེ་གི་ཚོར་བ་དེ་ཤུགས་ཆེན་པོ་ཕྱིན་ཚར་བ་ཡིན་དུས་ཨ་ནི་འདི་ནས་ཐོན་ནས་མ་འོངས་པ་སོ་སོ་སྤྱི་ཚོགས་ནང་ཕར་སླེབས་དུས་ག་འདྲས་བྱས་ནས་ཡ་ད་ཞབས་ཏོག་ཞུ་དགོས་ས་རེད། ག་འདྲས་བྱས་ནས་ཡ་ཅིག་ད་སོ་སོའི་གི་དེ་ལ་ཡ་སྦྱངས་བཞག་པ་དང་དེ་ལ་ཡ་ད་བྱས་བཞག་པ་དེ་གི་ཕར་སྤྱི་ཚོགས་ནང་བཀྲམ་སྤེལ་ག་འདྲས་ཡོང་དགོས་ས་རེད། དེ་ཚོ་སྒང་ལ་བསམ་བློ་ལ་བཏང་ཐུབ་ཡ་དེ་དཔེ་མི་སྲིད་ཀྱི་འགྱུར་བ་ཆེན་པོ་ཐེབས་ཀྱི་རེད་བསམ་གྱི་འདུག་ངས། ང་ཚོ་ཡ་གི་ཡང་གཅིག་གི་རྒྱ་གར་གྱི་ཁུལ་ཁ་ཤས་ལ་ངས་ག་རེ་མཐོང་སོང་ལབ་པ་ཡིན་ན། ཆོས་ལུགས་ནང་པ་ཡིན་པ་ལ་ཡང་ལུགས་སྲོལ་འདྲ་པོ་དེ་གོམས་གཤིས་འདྲ་པོ་དེ་ཡང་ཧིན་དུ་གི་གོམས་གཤིས་དང་ཧིན་དུ་གི་ཆོས་ལུགས་ཡོད་བསྡད་པ་དེ་འདྲ་ཡང་ག་རེ་མཐོང་སོང་། འདུག་བ། ཁྱེད་རང་ཚོ་ད་ཕ་གི་ཧི་མ་ཅལ་འདི་ཚོ་དང་ག་ས་ག་ནས་ཕེབས་བསྡད་མཁན་འདི་ཚོ་ཡོད་ན་ཕལ་ཆེར་ཕལ་ཆེར་ཕྱིན་གྱི་རེད་བ། ཡིན་ཆོས་ལུགས་འདི་ནང་པ་ཡིན་པ་བྱས། ཡང་ཅིག་ལུགས་སྲོལ་གོམས་གཤིས་འདྲ་བོ་འདི་ཅིག་ཧིན་དུ་གི་ཤན་ཞེ་པོ་ཅིག་སླེབས་བསྡད་མཁན་དེ་འདྲ་ཡང་འདུག་ཅང་ཡང་ཅིག་ངས་ཧིན་དུ་ཤན་འདི་འགྲིག་གི་མ་རེད་ཞུ་གི་མི་འདུག་དེ་ཡིན་ན་ཡང་ད་ཅིག་ད་ལྟ་དེ་འདི་བ་སླེབས་ཚར་བ་ཡིན་པས་ཡིན་དུས་ཁྱེད་རང་ཚོ་སློབ་སྦྱོང་གོ་སྐབས་དེ་ཞོར་ལ་ཡོང་གི་ཡོང་གི་ལ་ཡ། ཨ་ནི་ཅིག་སོ་སོའི་སྤྱི་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས་འདི་ནང་ཆོས་དང་མཐུན་པ། རེད་བ། བོད་བརྒྱུད་ནང་བསྟན་དང་མཐུན་པ་གི་ཐོག་ནས་ག་ཚད་ཅིག་གི་ད་ད་རུང་ཡིན་ན་ཡང་འབད་བརྩོན་བྱས་ནས་འདི་ལ་ཡང་ཅིག་ཞབས་ཏོག་ཞུ་ཐུབ་ས་རེད་བསམ་པ་ཅིག་ཁྱེད་རང་ཚོ་གནང་ཡ་དེ་དེ་གོ་སྐབས་དཔེ་མི་སྲིད་ཀྱི་ཆེན་པོ་གནང་ཡོང་གི་ཡོད་རེད་བསམ་གྱི་འདུག་དེ་ཐུགས་བསམ་ལ་བཞག་རོགས་གནང་ཟེར། ངས་དེ་ཁྱེད་རང་ཚོ་ལ་ད་རེས་ཞོར་ལ་ཡང་འབོད་སྐུལ་ཅིག་བྱེད་སྙིང་བྲོ་སོང་། ཆེན་འདུག་ཅག་གཉིད་ཁུག་མི་འདུག་ཨ། ཡང་ངའི་སྐད་ཆ་དེ་ ད་ཁོས་སྐད་ཆ་བཤད་དགོས་ཡ་ངོ་མ་དེ་མ་བཤད་ནས་ཆག་ཆོག་ཞུ་བཤད་ཟེར་རོ། དེ་འདྲ་ཡ་དེ་འདྲ་དགོངས་ཀྱི་ཡོད་ན་ཡང་དགོངས་ཀྱི་མེད་པ་ཞིག་རེད་བ། སྐད་ཆ་མང་བཤད་ཚར་དུས་ཚུར་འཐེན་ཆོག་གི་མ་རེད། ད་འཐེན་ཡ་དེ་ཡང་དེ་འགྲིག་གི་མེད་ན་རེད་བ། བྱས་ནས་འོ་དེ་ངས་ཞུ་སྙིང་བྲོ་སོང་ཚོ་ལ། ཨ་ནི་ད་ང་རང་ངོས་ནས་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། སྤྱི་ཚོགས་ཀྱི་ཞལ་འདེབས་ཟེར་ཡ་གི་ད་སྐད་ཆ་དེ་སླེབས་ཡོང་དུས་རེད་བ། ངས་ད་ང་རང་ནམ་རྒྱུན་བཤད་ཡ་དེ་བྱམས་བརྩེ་ཁ་ཡོད་ལག་ཡོད་ཟེར་ཞིག་ངས་བཤད་ཀྱི་ཡོད་ཁ་ནས་ར། བྱམས་བརྩེ་ཁ་ཡོད་ལག་ཡོད་ཟེར། ད་དེ་རིང་ཁ་སང་བྱམས་བརྩེ་ཁ་ཡོད་ལག་ཡོད་ཟེར་དེ་ག་རེ་ལབ་དགོས་རེད་ཟེར་མཁན་དེ་འདྲ་ཡང་ཡོང་གི་རེད་བ། ད་ག་རེ་ལབ་དགོས་ཡོད་ན་ད་བྱམས་བརྩེ་ཁ་ཡོད་ལག་ཡོད་ཟེར་དེ་དབྱིན་ཇི་སྐད་ལ་མ་སོང་ན་practical compassion རེད་བ། Practical compassion མི་དེ་དོན་དག་རང་གི་སྐབས་ག་འདྲ་ཅིག་ཡིན་པ་ཡིན་ན། དུས་ཚོད་ག་འདྲ་ཅིག་ཡིན་པ་ཡིན་ན། གནས་སྟངས་དེ་གི་འོག་ནས་ད་ག་རང་ཐོག་ལ་ག་རེ་བྱེད་ཐུབ་ས་རེད་ཟེར་ཞིག་གང་བྱེད་ཐུབ་ས་རེད། གང་བྱེད་འོས་པ་ཞིག་ཡོད་རེད། དེ་ལ་ཡང་བྱམས་བརྩེ་ཁ་ཡོད་ལག་ཡོད། བྱས་འདུག་ད་འདི་བྱམས་བརྩེ་ཁ་ཡོད་ལག་ཡོད་ཟེར་ཡ་ཡོང་ཡ་འདི་ལ། གཅིག་གིས་དཔེ་ཆ་མཁས་པ་ཞེ་པོ་ཅིག་གིས་སྦྱངས་བྱས་ནས་ཡོང་བ་ཡང་ཡོད་མ་རེད། རེད་བ། ད་འདི་གཅིག་མཚམས་སྒྲུབ་བསྙེན་སྒྲུབ་ཞེ་པོ་ཅིག་ཉམས་ལེན་ཞེ་པོ་ཅིག་གི་ཐོག་ནས་དགོས་ཡ་ཡང་ཡོད་མ་རེད། ད་བྱམས་བརྩེ་ཁ་ཡོད་ལག་ཡོད་ཟེར་ཡ་དེ་ཁོ་དངོས་ཡོད་གནས་ཚུལ་ལ་བསྟུན་བྱས་ནས་རེད་བ། ཁོ་ད་ལྟ་ད་ལྟ་གི་གནས་སྟངས་འདི་ལ་བལྟས་ནས་ག་རེ་བྱེད་ཐུབ་ས་རེད་བྱས་པ་ཡིན་ན་ང་ཚོ་ལ་བྱེད་ཐུབ་ཡ་གི་ནུས་པ་ཆ་ཚང་ཡོད་རེད། ག་རེ་ཡིན་ན་བྱེད་ཡ་ཡོད་རེད། འོ་དེ་ད་ངའི་ངོས་ནས་བྱམས་བརྩེ་ཁ་ཡོད་ལག་ཡོད་ཟེར་ཡ་དེ་རྩ་བ་དེ་ལ་བཤད་ཀྱི་ཡོད་རེད། གང་བྱེད་ཐུབ་པ་ཞིག་གནས་སྟངས་གང་གི་ཐོག་ལ་ཡིན་ན་ཡང་། སྔོན་མ་ང་ཚོ་ལ་ཡ་ཁ་ས་སྐྱེ་དམན་ཅིག་སླེབས་སོང་རེད་བ། མོ་རང་གིས་ལབ་ཀྱི་འདུག་མོ་དང་དེ་འདྲའི་རོགས་པ་ཁ་ཤས་ཤིག་ལམ་ཁ་ལ་ཕྱིན་པ་ཡིན་ཟེར། ཨ་ནི་མོ་རང་ནང་པ་དམིགས་བསལ་གང་མ་རེད། ཕྱིན་པ་ཡིན་ཟེར། ཁོ་རང་མཉམ་དུ་ད་ནང་པ་ད་ང་ཚོ་བོད་པ་ནང་པ་དེ་འདྲ་ཡོད་ཀྱི་རེད་བ། མཉམ་དུ་ཕྱིན་འགྲོ་དུས་ལམ་ཁ་ལ་འགྲོ་གི་འགྲོ་གི་འགྲོ་དུས་ལམ་ཁ་ཟུར་ཅིག་ལ་ཡ་ཁྱི་ཅིག་ཨ་ནི་ག་རེ་མོ་ཊ་གི་གཞུ་ཡིན་ན་འདྲ་ག་རེ་ཡིན་ན་ཅིག་ད་གང་ལྟར་རྨས་བྱས་ནས་ཨ་ནི་ཟུར་དེ་ལ་ཡ་ཉམ་ཐག་པ་བྱས་ནས་བསྡད་ཤག་ཁྱི་ཅིག་དེ་རྨ་ཆགས་ཅིག་དེ་སྒང་ལ་འབུ་ཡང་དེ་འདྲ་ཁུར་དུས་ཀྱི་དེ་འདྲ་མཐོང་སོང་། ད་དེ་མཐོང་དུས་ཨ་ནི་ད་མི་གསུམ་མ་འདྲ་བ་གསུམ་ཡོད་རེད་པ། ད་དེ་ག་རང་གི་གནས་སྟངས་གནས་ཚུལ་དེའི་ཐོག་ལ་ཡ་དུས་ཚོད་འདིའི་ཐོག་ལ་ཡ་རེ་སི་པོན་ཌི་རེད་པ། ཁོ་ཚོའི་ལག་ལེན་བསྟར་སྟངས་དེ་ག་འདྲ་བསྟར་གྱི་ཡོད་མེད་དེ་ད་མི་མ་འདྲ་མ་འདྲ་རེད་པ། ད་གཅིག་གིས་ཨ་ནི་ད་ཁོ་ཏོག་ཙམ་ཆོས་པ་ཡིན་པའི་རྣམ་འགྱུར་ཡིན་གྱི་རེད་པ། ད་གཅིག་གིས་ཟུར་དེ་ལ་ཕར་བསྡད་ཅིག་བྱས་ནས་དཔེ་སྒོམ་ཅིག་བརྒྱབ་བྱས་ནས་ཕྲེང་བ་བཏོན་བྱས་ནས་མ་ཎི་བཛྲ་དྲ་བགྲང་བྱས་བསྡད་འདུག་ད་དེ་ཡང་ཁོ་རང་འགྲོ་སྟངས་གཅིག་ལྟར་རེད་བ། གཅིག་ནི་སྐྲག་ནས་ཁོ་རང་བྲོས་ཕྱིན་སོང་ཟེར་མཐོང་བ་དང་རེད་བ། ད་མོ་རང་ཆོས་པ་གང་དམིགས་བསལ་ད་ང་ཚོ་ཅིག་ཆོས་ཟེར་དུས་ནང་པའི་ཆོས་ཀྱི་རྗེས་འཇུག་གང་མ་རེད་དམིགས་བསལ་གྱི། ད་མོ་ཡིན་ན་ཡང་ཚོར་བ་ཡོད་རེད་བ། སུ་ལ་ཡིན་ན་ཡང་། ད་མོ་རང་གི་ལག་ལེན་བསྟར་ཤེས་ཡ་དེ་ཤ་རྒྱགས་ཕར་ཕྱིན་བྱས་ནས་ཁྱི་འདི་རྩ་ལ་ཡ། ཁྱི་འདི་པང་ལ་བླངས་ནས། ཨ་ནི་ཅིག་འབུ་བསད་ཐབས་བྱས་བྱས་ནས་སྨན་ཁང་ཁྲིད་ཐབས་ཅིག་བྱས་པ་ཡིན། དེ་རིང་ཁ་ལ་མི་ཚེ་ཤུལ་བཏང་ད་ཡིན། ཁྱེད་ཚོ་པར་ཊི་ཡོད་ས་ད་དུང་རེད་པས། རྒྱ་གར་རེད་པས། ཨ་ལས་ལགས་སོ། ང་ལ་ངོ་རྒོལ་ཡིན་ན་དྲན་སོང་དེ། ཁོ་ཉོབ་ཏོ་འདི་ཚོ་བཤད་དེ་ཕ་གི་མི་ཚེ་འདི་དྲག་ས་རུ་དྲན་ཡོད་རེད། ཨ་ལས། བྱས་ནས། མ་འགྲིག་འགྲིག་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། བྱེད་དུས། ད་བྱམས་བརྩེ་ཁ་ཡོད་ལག་ཡོད་ཟེར་ཞིག་སྐབས་དེ་དུས་ཁོང་ཚོ་ཁག་གསུམ་ཅིག་ད་བྱེད་སྟངས་མ་འདྲ་བ་ཞིག་འདུག་བ། ད་དངོས་ཡོད་བསམ་བློ་འདྲ་མི་འདྲ་གང་ཡང་མ་བཏང་བ་བྱས་ནས་ལག་ལེན་སྒང་ལ་བཀལ་ཐུབ་མཁན་དེ་དེ་སྐྱེ་དམན་འདི་གིས་བཀལ་གྱི་འདུག་བ། མོ་རང་དམིགས་བསལ་གྱི་ཆོས་པ་གང་མ་རེད། ཡིན་ན་ཡང་ཚོར་བ་ཡོད་པ་ཞིག་རེད། ཚོར་བ་ཡོད་པ་ཡིན་དུས་དེ་ག་རང་ལ་ག་རེ་བྱེད་ཐུབ་ཀྱི་ཡོད་པ་དེ་བསམ་བློ་གཞན་དག་མ་བཏང་བ་བྱས་ནས་ཁ་རི་ཁ་ཐུག་ཅིག་བྱེད་ཡ་ཞིག་འདུག་བ། དེ་ང་ཚོ་ཚང་མ་བྱེད་ཐུབ་རེད་བ། ནུས་པ་ཡོད་རེད་ཚང་མ་ལ། དེ་བྱམས་བརྩེ་ག་ཡོད་ལབ་ཡ་ཅིག་ད་ངས་ནམ་རྒྱུན་ལབ་བསྡད་ཡ་གི་བྱམས་བརྩེ་ག་ཡོད་ལབ་དཔེ་ལས་སླ་པོ་རེད། ད་ནི་ངས་ལབ་ཡ་དེ་སུ་གི་ཡིན་ན་བྱེད་ཐུབ་མཁན་ཞིག་ནུས་པ་ཡོད་བསྡད་མཁན་ཞིག་འོ་དེ་གནད་འགག་ཆེན་པོ་རེད་ད། ངའི་མི་ཚེ་གི་ད་སྤྱི་ཚོགས་ཞབས་འདེགས་ཞུ་ཡ་གི་འགོ་བཙུགས་སྟངས་དང་པོ་དེ་བྱམས་བརྩེ་ག་ཡོད་ལབ་ཡོད་ཀྱི་གཞི་འདི་ལ་བཞག་ནས་ད་ངས་འགོ་བཙུགས་པ་རེད། ད་ངས་འདི་ལོ་རྒྱུས་ཞུ་ཡ་མ་གཞི་ངས་དེ་འདྲའི་དྲི་བ་དྲིས་ལན་ཁ་ཤས་ཤིག་ནང་དེ་སྐད་ཆ་ཞིག་འགྲོ་གི་ཡོད་རེད། ཁྱེད་རང་ཚོ་ཁ་ཤས་ཁ་ཤས་གསན་ཡོད་རེད་རོ། དེ་ཡང་གནད་འགག་ཆེན་པོ་ག་ཚོད་དེ་ངའི་མི་ཚེ་ཉམས་མྱོང་རེད་བ། ང་རང་མི་ཚེ་ཉམས་མྱོང་རེད། ངས་ཡང་ཅིག་དེབ་ཅིག་ནས་ཀློག་བྱས་ནས་ཞུ་གི་མེད། ད་ཁྱེད་རང་ཚོ་རེད་བ། ཅིག་དེབ་ཅིག་ནས་ཀློག་བྱས་ནས་མི་གཞན་པ་གི་ལོ་རྒྱུས་ཡར་དྲངས་བསྡད་ན་ཕན་ཐོགས་ཡོད་མ་རེད་བ། དེ་རིང་ཁ་སང་མི་ཁ་ཤས་ཡང་སྙན་པོ་ཞེ་པོ་བཤད་ཡ་ཡོད་པ་དེ་ཡག་པོ་ལྟ་ཡོང་དུས་མི་གཞན་པ་གི་ལོ་རྒྱུས་ཁ་ང་ཚུར་བསྡུས་བྱས་ནས་བཤད་བསྡད་མཁན་ཞིག་འདུག་བ། དེ་ཕན་ཐོགས་མི་འདུག་བ། དེ་མ་ཡིན་པ་བྱས་ངས་ཧ་ད་ཞུ་ཡ་དེ་ང་རང་མི་ཚེ་ཉམས་མྱོང་ཐོག་ནས་ཞུ་གི་ཡོད་རེད། བྱས་ཙང་ངས་བྱམས་བརྩེ་ག་ཡོད་ལབ་ཡོད་ཟེར་ཡ་དེ་འགོ་བཙུགས་སྟངས་དེ་ག་ནས་བཙུགས་པ་རེད་ཟེར་ན་ངའི་རྨོ་ལགས་རྩ་ནས་བཙུགས་པ་རེད། དང་པོ། ངའི་རྨོ་མོ་རེད་བ། ད་རྨོ་མོ་ཅིག་མོ་རང་ད་ལོ་ཆེན་པོ་རེད། སྐབས་དེ་དུས་ང་ཡང་ཅིག་རྨོ་མོ་འབྲེལ་བ་ཆེན་པོ་ཞེ་པོ་ཡོད། ཆུང་ཆུང་ནས་རྨོ་མོ་མཉམ་དུ་ཉལ་བྱས་ཡུན་རིང་པོ་ཅིག་རྨོ་མོ་མཉམ་དུ་འཚར་ལོངས་བྱས་པ་རེད། དེ་ཡིན་དུས་རྨོ་མོ་ལ་ཡང་ཞེ་དྲག་གི་འབྲེལ་བ་ཆེན་པོ་ཡིན། དེ་འདྲ་ཡིན་དུས་རྨོ་མོ་གི་ཡང་ཅིག་ཕྱག་ལས་གནང་སྟངས་དང་ཅིག་བྱམས་བརྩེ་སྐྱོང་སྟངས་དང་གོམས་གཤིས་དེ་ང་ལ་ཡང་དགའ་རབ་ཀྱི་གནོན་ཤུགས་ཅིག་སླེབས་ཀྱི་ཡོད་རེད། ད་དེ་ཡིན་དུས་རྨོ་མོ་ལགས་སྤྱིར་བཏང་ནས་ཡང་ཆོས་གནང་གི་རེད། ཉམས་ལེན་བྱེད་ཀྱི་རེད། དེ་ཡང་ནམ་རྒྱུན་ནང་གི་ཕྱག་ལས་མང་པོ་ལྟ་དགོས་དུས་ཡར་ཡར་འགྲོ་མཁན་མར་མར་འགྲོ་མཁན་ཅིག་བྲེལ་བ་ཞེ་པོ་ཅིག་འགྲོ་བསྡད་མཁན་ཅིག་ང་ཚོ་ནང་གི་རྨོ་མོ་ཡོད་པ་ཅིག་དེ་ག་རང་རེད། ད་ག་རེ་བྱས་པ་ཟེར་ན་རྨོ་མོ་ལ་ཡང་ཅིག་ང་ཚོ་མིའི་སྤྱི་ཚོགས་ཀྱི་གུས་བཀུར་ཞུ་གི་ཡོད་པ་ཡིན་དུས་མཚམས་མཚམས་ཁོང་རང་རྨོ་མོ་རྩ་ལ་ཡང་བཅར་མཁན་དེ་འདྲ་ཡོང་གི་རེད། ད་དེ་སྔས་མ་སྔས་མ་རེད་ད། ང་ཚོ་70དོན་གྲངས་80ཞེ་གྲངས་ནང་ལ་ཡང་ང་ཚོ་གནས་སྟངས་ཞེ་པོ་སྐྱོ་བའི་དུས་ཚོད་རེད་ད། ཞེ་པོ་ཞིག་གནས་སྟངས་སྐྱོ་བའི་དུས་ཚོད། དེ་འདྲའི་ཁ་ཐུག་དེ་ལ་ཡང་ང་ཚོ་དམག་མི་དེ་འདྲའི་གུང་སེང་སླེབས་ཀྱི་རེད། ད་དུས་དེ་དམག་མི་ནང་ལ་མི་ཡོད་ན་ད་ཞེ་པོ་ཅིག་གི་ད་མི་དེ་ཞེ་པོ་ཅིག་ད་འཇོན་ཐང་ཅན་དང་སྟོབས་འབྱོར་ཆེན་པོ་བརྩི་གི་རེད། དམག་མི་ཕྱིན་པ་ཡིན་ན་རེད་བ། དྲན་གྱི་འདུག་བར་སྐབས་ཅིག་ང་ཚོ་དམག་མི་མག་པ་རག་ན་ད་ཞེ་པོ་ཅིག་རེད་ལབ་ཀྱི་རེད་ད། རེད་བ། ཚང་མ་ལོ་ད་དམག་མི་མག་པ་རག་གོ་ད་དམག་མི་དེ་རིང་ཁ་སང་ད་དམག་མི་ལ་ཡ་ཞེ་དྲག་བྱེད་མཁན་རག་མི་འདུག་མ་གཏོགས་ད་དེ་རིང་ཁ་སང་ཨ་རི་འགྲོ་མཁན་དང་འོ་ད་ཀེ་ན་ཌ་འགྲོ་མཁན་དང་ད་མང་པོ་ཅིག་རྒྱབ་འཇུག་གི་ཡོད་རེད་མ་གཏོགས་དེ་དུས་དམག་མི་མག་པ་ཟེར་དེ་ཞེ་པོ་བརྩི་གི་རེད། ད་ཁོང་ཚོ་དམག་མི་འདི་ཚོ་གུང་སེང་སླེབས་ཡོང་དུས་སྐབས་སུ་ཁོང་ཚོ་ལ་འདི་འཇམ་འདི་འདྲ་འདུག་ཨ། ལྕགས་ཀྲིན་ནང་ཡོད་དེ་ངས་འདི་འདྲ་ད་ཡིན་རྒྱུ་ད་ཞེ་དྲག་ཞེ་དྲག་ད་དེ་དུས་ཌེཊ་འདི་ཚོ་ལྟ་ཤེས་ཀྱི་མ་རེད་བ། ཁ་ཤས་ཨོ་ཝར་ཡིན་ན་གང་ཤེས་རེད་བ། ད་དེ་འདྲས་ཀྱི་ལྕགས་ཀྲིན་ནང་དགའ་རོགས་བྱས་བྱས་ནས་རྨོ་མོ་ལགས་ལ་ཕུལ་བ་ཡོང་གི་རེད། ང་ཡོད་མཉམ་དུ། ད་དེ་ཕུལ་བ་ཡོང་དུས་རྨོ་མོ་གིས་དེ་ལ་བསམ་བློ་བྱས་ན་གང་ཡང་ཡོང་མ་རེད། ལམ་སང་ཨོ་འདི་འདི་ལ་སྤྲད་ཤོག་འདི་འདི་ལ་སྤྲད་ཤོག་འདི་འདིར་མར་བཏང་བཞག་རེད་བ། ག་ས་ག་ལ་གནང་བཞག་རེད། ང་རང་ཚོ་དེ་དུས་སྐྱོ་པོ་རེད། ད་དེ་འདྲ་གནང་བཞག་དུས་ངའི་ཨ་ནེ་ལགས་དེ་དུས་བཞུགས་ཡོད་རེད། ཨ་ནེ་ལགས་ཀྱིས་ད་ཨ་མ་ད་མོ་རང་ཨ་མ་ཡིན་དུས་ཨ་མ་ད་ཚང་མ་ད་སྤྲད་བཞག་ན་འགྲིག་གི་ཨ་ཡོད་ན་ད་ཁག་ཡོད་མ་རེད་བ། ང་ཚོ་ནང་ལ་དགོས་ཀྱི་རེད་བ། དེ་དུས་རྨོ་མོས་གསུངས་སོང་རེད་བ། འོ་ད་དངོས་གནས་དྲང་གནས་ཀྱི་ཅིག་བྱམས་བརྩེ་གི་ཐོག་ནས་སུ་ལ་གང་དགོས་པ་དེ་དེ་མ་དེ་ཚོ་ལ་སྤྲད་བྱས་ནས་བྱིན་པ་ཡིན་ན། འདི་གི་རྐྱེན་གྱིས་ནི་ཁྱེད་རང་ག་དུས་ཡིན་ན་སྐྱོ་པོ་ཆགས་ཀྱི་མ་རེད་གསུངས་སོང་། རེད་བ། སྦྱིན་པའི་འབྲས་བུ། ག་ལ་མི་ལ་ཡང་སྦྱིན་པ་བྱས་ནས། ལྷག་བསམ་རྣམ་དག་གིས་སྤྲད་བྱས་ནས་མི་སྐྱོ་པོ་ཆགས་ཟེར་དེ་ཡོང་སྲིད་ཀྱི་མ་རེད། དེ་གསུངས་པ་ནང་བཞིན་གྱི་ད་ཚང་མ་སྤྲད་ཚར་བའི་རྗེས་ལ་ཆུ་ཚོད་1-2་རྗེས་ལ་ཡང་མི་གཞན་པ་ཅིག་སླེབས་ནས་དེ་ག་རང་ཅིག་ཁྱེར་བྱས་ནས་སླེབས་སོང་། དེ་ང་འདི་ལ་ཡིད་ཆེས་ཞེ་པོ་སླེབས་སོང་། ང་རང་ངོས་ནས། དངོས་གནས་སྦྱིན་པའི་འབྲས་བུ་ཟེར་དེ་འདྲ་རེད་ཤག་བསམ་པ་ཅིག་རེད་བ། ད་ང་ཚོ་ཡོད་པའི་དུས་ཚོད་ཅིག་ལ་ཡང་སྤྲད་པ་དེ་ཞེ་དྲག་ཧ་ལས་མི་འདུག་བ། ཤེས་སོང་། གདམ་ག་ཡོད་ནས་སྤྲད་ཀྱི་ཡོད་རེད་བ། ད་མེད་པའི་དུས་ཚོད་འདི་ལ་སྤྲད་ཟེར་ཡ་དེ་དཔེ་དཀའ་ལས་ཁག་པོ་རེད་བ། མེད་པའི་དུས་ཚོད་འདི་ལ་ཡང་དངོས་གནས་རང་ལ་ཡང་འདི་ག་ཞིག་དགོས་མཁོ་ཡོད་བསྡད་པ་ཡོད་ན་ཡང་གཞན་ལ་བསམ་བློ་བཏང་ཐུབ་ནས། ཨ་ནི་གཞན་གྱི་གནས་ཚུལ་གཞན་དག་གང་ཡང་བལྟ་མ་དགོས་པ་བྱས་ནས་སྤྲད་བཞག་པ་དེ་ཧ་ལས་པའི་གཟི་བརྗིད་ཆེན་པོ་རེད་བ། དེ་ང་ཚོ་བྱམས་བརྩེ་ཁ་ཡོད་ལག་ཡོད་ཟེར་སྐད་ཆ་དེ་དེ་རེད། འདི་ངའི་སེམས་ལ་སླེབས་སོང་། ང་རང་མྱོང་ཚོར་ཐོག་ནས་བྱས་ནས་ད་དངོས་གནས་དེ་འདྲའི་ཅིག་བྱེད་ཡག་འདུག་བསམ་པ་ཅིག་བསམ་བློ་ཤུགས་ཆེན་པོ་ཞིག་སླེབས་སོང་བ་དེ། ད་དེ་ཕྱིས་སུ་ཨ་ནི་ང་ཡང་ཨའུ་འཚར་ལོངས་བྱས་པའི་དུས་ཚོད་དེ་ལ་ཡང་ཨ་ནི་ང་ཚོ་མ་གི་དགོན་པ་ཆུང་ཆུང་ཅིག་ཡོད་སྐབས་དེ་དུས་དགོན་པ་ཆེན་པོ་གང་ཡོད་མ་རེད། ད་ང་ཚོ་གཞིས་ཆགས་གནས་སྟངས་ཁྱེད་རང་ཚོ་ཤེས་ཀྱི་མ་མང་ཆེ་བ་རེད་བ། གཞིས་ཆགས་ཀྱི་གནས་སྟངས་ད་དེ་རིང་ཁ་སང་གཞིས་ཆགས་དེ་ཚོ་དཔེ་རྫིག་པོ་ཆགས་ཚར་རེད་བ། སྐབས་དེ་དུས་ཡོད་མ་རེད། ད་ཞེ་དྲག་སྐྱོ་པོ་རེད། ད་དེ་དུས་ཨ་ནི་གཞིས་ཆགས་འདི་ལ་ཡ་ང་ཚོའི་དགོན་པ་ལ་ཡ་ད་དེ་ཡོད་རེད། ལི་ཐང་བཀའ་འགྱུར་ད་རྩ་ཆེན་པོ་ཞེ་པོ་ཞིག་ཡོད་རེད། ད་ ད་ང་ཚོ་མ་གཞི་དེ་ཆེས་མཐོའི་སློབ་གྲྭ་འདི་ནས་ཡང་སྔོན་མ་ང་ཚོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དེ་ཨ་ནི་སློབ་སྤྱི་གནང་བའི་དུས་ཚོད་འདི་ལ་ཡང་ཆེད་མངགས་དུ་དེ་འདྲའི་མ་པར་རྒྱག་ག་བཏང་གནང་བ་རེད། ང་ཚོ་ས་ལ་ཕལ་ཆེར་དེ་ལ་ད་ལྟ་པར་ཡོད་ཀྱི་རེད། ཕལ་ཆེར་ཁྱེད་རང་ཚོ་ཞིབ་འཇུག་གནང་མཁན་ཚོ་ལ་རེད་བ། བྱས་ཙང་འདི་བཀའ་འགྱུར་འདི་ང་ཚོའི་ནང་རྟེན་རྩ་ཆེ་ཤོས་ཤིག་རེད་མེད་གི། ལི་ཐང་བཀའ་འགྱུར་འདི། ད་འདི་འཛམ་གླིང་ཅིག་དཔེ་མཛོད་ཁང་མང་པོ་ཅིག་པར་བསྐྲུན་པ་རེད། འོ་ད་འདི་མ་གི་ཞལ་ཞུ་འདི་ཞུ་བསྡད་པ་ཡིན་དུས་འདི་ལ་ཡང་ནི་འཇ་པན་ནས་ད་ན་རི་ཏ་ཟེར་མཁན་མཐོ་སློབ་ཁང་ཞིག་འདུག་བ། ན་རི་ཏ་གི་མཐོ་སློབ་ཁང་འཇ་པན་ནས། དེ་ནས་འཇ་པན་བླ་མ་ཁོ་རང་དང་ཨ་ནི་དགེ་འདུན་པ་ཁ་ཤས་དང་པར་པ་བྱས་བྱས་ནས་མ་གི་ཕེབས་སོང་། ད་འདི་འཇང་བཀའ་འགྱུར་འདི་ང་ཚོ་ལ་ཡང་པར་རྒྱབ་བཅུག་རོགས་བྱས་ས། ཨ་ནི་པར་རྒྱབ་བཅུག་པ་རེད། བཅུག་དུས་དེ་ཡོན་ཅིག་ཕུལ་བ་རེད། ད་པར་རྒྱབ་ལ། དེ་དུས་ཡོན་འདི་ད་དངུལ་ཌོ་ལར་སྟོང་ཕྲག་གཅིག་གཉིས་ཁ་ཤས་ཙམ་ཡོད་པ་རེད། ད་དེ་ཆེན་པོ་ཞེ་པོ་རེད། དེ་དུས་ཕུལ་བ་རེད། ད་འདི་ཕུལ་བ་ད་ཨ་ནི་འདི་དངུལ་འདི་གི་དང་ཤོས་ཁོ་རང་ཚོ་ང་ཚོ་ནི་ཁྲོན་པ་བཟོས་པ་རེད། ཆུ་ཁྲོན་པ། དགོན་པ་ནང་ལ་ཡ། ཆུ་ཁྲོན་པ་བཟོས་ནས་ཆུ་ཁྲོན་པ་ནས་ནི་ཆུ་འཐེན་བྱས་ནས་ཡ། ཨ་ནི་ཡ་ཐོག་མ་རིན་པོ་ཆེ་ངའི་ཨ་ཁུ་ཨ་ཙི་རིན་པོ་ཆེ་བཞུགས་ཡོད་རེད། རིན་པོ་ཆེ་ཁོ་རང་རྟེན་དགེ་སློང་རེད། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་དཔེ་ཐུགས་བརྩེ་ཆེན་པོ་གནང་ས་གི་བླ་མ་ཞིག་རེད། རིན་པོ་ཆེ་ཐུགས་ཁར་བཞུགས་བསྡད་པ་ཡིན་དུས་ད་གཟིམ་ཆུང་ནང་ལ་ཡ་ཆུ་ཐོག་མ་ད་བཏང་བ་རེད། ང་ཚོ་པའིབ་ཆུ་བྱེ་བ་བཏང་བ་རེད། ད་འདི་བཏང་ཡོང་དུས་ཨ་ནི་ང་ཚོ་སྐབས་དེ་དུས་ཀྱི་གྲྭ་པ་རྒན་པ་ཚོ་གིས་ད་ང་ཚོ་བླ་བྲང་ད་ང་ཚོ་རྒྱུད་པ་ཡོད་པའི་བླ་བྲང་ཡིན་པ་ཡིན་དུས་བླ་བྲང་ཡང་མ་གྲོང་པ་ནང་བཞུགས་ཀྱི་ཡོད་རེད་བ། གཞིས་ཆགས་ནང་མ་ཀེམ་ནང་ལ་དེ་བཞུགས་ཀྱི་ཡོད་དུས་ད་བླ་བྲང་ལ་ཡང་དེ་ཅིག་འཐེན་ན་ཡག་པོ་འདུག་ལབ་པ་རེད། འདི་དེ་ཡང་ཐག་ཆོད་བྱས་ནས་ཨ་ནི་འདི་མ་པའིབ་འདི་མ་ཁྲིག་གི་ཁྲིག་གི་ཁྲིག་གི་འགྲོ་དུས་འདི་རྒྱབ་རྒྱབ་ལ་ང་འགྲོ་དེ་གོ་རེད། ང་ལོ་ཆུང་ཆུང་རེད་བ། ལྟད་མོ་ལྟ་བྱེད་འགྲོ་གི་ཡོད། ད་འགྲོ་དུས་འགྲོ་དུས་ཨ་ནི་འདི་འདྲ་མ་ཁྲིག་གི་ཁྲིག་གི་བྱེད་དུས་ནི་ཁང་མིག་མང་པོ་ཡོད་རེད། ཁང་པ་མང་པོ་མང་པོ་ཡོད་རེད། མི་གཅིག་མི་སེར་དཀྱུས་མ་མང་པོ་ཡོད་རེད། དེ་འདྲ་ཞིག་གི་ཁང་པ་གཅིག་སྒོ་འགྲམ་སླེབས་ཡོང་དུས་ཕ་གི་རྨོ་ཅིག་ཡོད་རེད། ངས་ངོ་ཤེས་པ་ད་རྨོ་ད་གྲོངས་ཚར་རེད། རྨོ་འདི་གི་དེ་ཡ་གི་འདི་ལས་ཀ་ལས་བསྡད་པ་མཐོང་དུས་དེ་ང་འདི་ཡོད་དུས་ཨ་ནི་རྨོ་འདི་ང་ལ་ཨོ་ཨ་ཁོ་ཟེར། ཨ་ཁོ་ལབ་ཀྱི་རེད། ད་ང་ལ་རྩ་ཆེན་པོ་བྱེད་ནི་རེད་བ། ཨ་ད་འདི་གང་བྱེད་བསྡད་ཀྱི་ཡོད་རེད་ཟེར། འདི་པའིབ་འདི་ལས་ཀ་བྱེད་དགོས་རེད། ཨ་ནི་ངས་མོ་ལ་ཨོ་ད་འདི་ཆུ་ཁྲིད་ཡ་རེད་ད། དེ་ནས་མ་ནི་ཅིག་པའིབ་འདི་ཚོ་ནང་ཆུ་ཅིག་ཁྲིད་བྱས་ནས་ཆུ་ཁོ་ཀེབ་ཀྱི་ལག་པ་དེ་ཚོ་ནས་ཁ་ཕྱེ་བ་དང་ཆུ་ནང་ཁོ་རང་སླེབས་ཡ་ཆུ་ཅིག་ཡོད་རེད་ད་ཟེར། ཨ་ཟེར། ཨོ་དེ་འདྲ་ཞིག་བྱས་ཡོད་ཟེར། ཨ་མ་ད་དེ་འདྲ་ང་ཚོ་ལ་ཡོད་ན་ཡང་ག་འདྲ་ཡག་པོ་ཡོང་ས་རེད་ཟེར་མོ་གིས་རོ། ཨོ་དེ་ལབ་པ་དང་དངོས་གནས་ང་སེམས་ལ་ཞེ་པོ་ཅིག་ཕོག་སོང་དེ་དུས། དངོས་གནས་ཨ་ཡིན་ད་ཡིན་བསམ་སོང་སྙིང་རྗེ། རེད་བ། ད་ད་ལྟ་དངོས་གནས་ངས་ང་ཚོ་ཡ་དགོན་པ་བླ་མ་དང་མ་བླ་བྲང་གཉིས་ཀྱི་སྐད་ཆ་བཤད་པ་རེད་བ། སྒྲ་དྲང་པོ་རང་མི་འདུག་བ་དེ། དངོས་གནས་བསམ་བཏང་ན། དཀའ་ངལ་སྙིང་གཅིག་པ་རེད་བ་སྙིང་རྗེ། རྨོ་དང་འདི་ཚོ་ཚང་མ་དངོས་གནས་དྲང་དཀའ་ངལ་གཅིག་པ་རེད། ཨའོ་ད་ངས་ངའི་སེམས་ལ་ཡ་འདི་ཚོར་བ་དཔེ་ཤུགས་ཆེན་པོ་སླེབས་སོང་། བྱས་སོང་བྱས་སོང་། ད་ནི་ངས་བསམ་སོང་ཨའོ་ད་ཡིན་ད་ཡིན་དངོས་གནས་དྲང་གནས་དེ་ད་ཅིག་ང་མི་གཅིག་གཉིས་གཅིག་ལ་འདི་ཆུ་ཁྲིད་པ་དེ་གི་རྩ་ནས་འགྲིག་གི་མི་འདུག་དཀའ་ངལ་ཚང་མ་གཅིག་པ་རེད་ཤག་ཟེར་དེ་ངས་དམ་བཅའ་བྱས་དེ་དུས་ད་ངས་ཆུ་དེ་ཡོངས་རྫོགས་ལ་ཡང་རག་ཐུབ་པ་ཅིག་ཁྲིད་ཐུབ་པ་ཅིག་ངེས་པར་དུ་བྱེད་ཀྱི་ཡིན་ཟེར་ངས་དམ་བཅའ་དེ་བྱས་པ་ཡིན། དེ་བྱས་ནས་དེ་དུས་ངའི་ཨ་ཁུ་རིན་པོ་ཆེ་བཞུགས་ཡོད་རེད། ཨ་ནི་ད་ལྟ་ངའི་ཡབ་རིན་པོ་ཆེ་བཞུགས་ཡོད་རེད། ངས་ཁོང་རྣམ་གཉིས་ལ་བཀའ་འདྲི་ཞུས་ཡིན། ང་ད་དེ་འདྲ་བྱེད་ཡག་གི་དམ་བཅའ་ཞུས་ཡིན། རིན་པོ་ཆེ་གསུངས་ཁྱེད་རང་གི་ཐབས་ཤེས་ཐོན་གྱི་ཡོད་ན་བྱས་ཤོག་མ་ང་གཉིས་ལ་ཐབས་ཤེས་གང་ཡོད་མ་གསུངས་ཟེར་བ་ཁོ་རང་། ངས་ད་དེ་འདྲ་བྱས་ནས་ང་ཐོག་མར་ཕྱི་རྒྱལ་ཚར་ཞིག་སླེབས་སོང་། ཨ་ནི་ངས་ཕྱི་རྒྱལ་ཚར་ཞིག་སླེབས་དུས་ངའི་མི་ཚང་གཅིག་ང་ལ་ཡག་པོ་བྱེད་མཁན་ཅིག་ངས་དེ་དཀའ་ངལ་ཅིག་བཤད་པ་ཡིན། བཤད་དུས་ཁོ་རང་གཉིས་ཀྱིས་ང་ལ་ཡ་རྒྱ་སྒོར་མོ་100000་ཅིག་སྤྲད་སོང་། ད་དེ་དུས་རྒྱ་སྒོར་མོ་100000་ཟེར་དུས་ཆེན་པོ་ཞེ་དྲག་རེད་བ། ང་དེ་དངུལ་དེ་མར་ཅིག་ཁྱེར། མ་གི་ང་ཚོ་ཨོ་རི་ས་གཞིས་ཆགས་འདི་ལ་ཡ་ཀེམ་ཟེར་གྱི་འདུག་ཨ། ད་ང་ཚོ་གྲོང་པ་ལྔ་ཡོད་རེད། ད་གྲོང་པ་ལྔ་ཀ་ལ་ཁྱབ་ཐུབ་ཀྱི་མ་རེད་བ། དང་པོ་གྲོང་པ་གཅིག་ནང་ལ་ཡ་འགོ་བཙུགས་རེད། མི་མང་ནང་ནས་ཡ་འཐུས་མི་བསྐོས་བྱས་དེ་གི་ལས་འགུལ་བྱས་བྱས་ནས་ད་ས་བཀྲ་བཟོས་ཡོང་དུས་100000་གི་འདང་ཡ་མི་འདུག 50000་དགོས་འདུག་དེ་དུས། ད་ཨ་མདའ་བརྩིས་ན་གང་ཡང་མ་རེད་བ། 50000་དེ་མི་ཚང་60་70་ལ་ཡ་ཆུ་ཁྱབ་ཐུབ་ཡ་ཞིག་ཡོང་གི་རེད་བ། ད་ངས་འདི་ལས་གཞི་འགོ་བཙུགས་པ་རེད། 100000་མ་གཏོགས་ང་ལ་བསམ་བློ་ཡོད་མ་རེད། སྤྲད་པ་རེད། ད་འདི་བྱས་ནས་ཡང་ལམ་སང་ཡང་ང་ད་དངུལ་སློང་བ་ཕྱིན་དགོས་རེད། འགྲོ་དགོས་རེད་བ། ཕྱིན་པ་རེད། འགྲོ་དུས་ངས་པར་ཁ་ཤས་བརྒྱབ་ཅིག་འགྲོ་དུས་སྐབས་སུ་སྦྱིན་བདག་ང་ལ་ཡང་བཀའ་བཀྱོན་བཏང་སོང་། རེད་བ། དེ་དུས་ཁྱེད་རང་ཚོ་པར་འདི་ན་མཐོང་སོང་བས་ཟེར། ལས་ཀ་ལས་མཁན་ཚང་མ་རྒྱ་གར་མི་རེད་ཤག་ཟེར། ཁྱེད་རང་ཚོ་བོད་པ་ཚོ་ལས་ཀ་མ་ལས་ག་པར་འགྲོ་བསྡད་ཡིན་ཟེར་བ། རེད་བ། དཀའ་ངལ་ཡོད་མཁན་ཁྱེད་རང་ཚོ་ཡིན་ལབ་དགོས་མ་རེད་ཟེར་བ། ཨ་ནི་ཁྱེད་རང་ཚོ་དཀའ་ངལ་ཡོད་ན་ཁྱོད་ཚོ་ལས་ཀ་བྱེད་ཀྱི་མེད། ལས་ཀ་བྱེད་ན་རིན་པ་ཉུང་འགྲོ་གི་རེད་བ། བདེན་པ་རེད་ཆོག་བྱས་ནས། ཨ་ནི་ཡིན་ན་ཡང་ངས་ད་འགྲེལ་བཤད་རྒྱག་རོགས་གང་ལྟར་འདི་ ཁོ་ཨིན་ཇི་ནི་ཡ་རིང་གི་ལས་ཀ་ཡིན་དུས་སྐབས་སུ་ང་ཚོ་བོད་པ་མང་ཆེ་ཤེས་ཀྱི་མ་རེད་པ་སྤྱིར་བཏང་ད། གང་ལྟར་དེ་འདྲ་བྱས་ནས་ང་ཚོགས་ཐེངས་རེ་གི་རེ་གི་ཅིག་ལ་དངུལ་ཐེབས་པ་དེ་རག་ཅིག་མར་ཕྱིན་ནས་ནི་ཆུ་དེ་བཟོས་པ་རེད། ད་ཆུ་དེ་སླེབས་པ་ནས་བཟུང་ནས་ཨ་ནི་ན་རྒྱུ་རྒྱུན་ཆད། ད་རྒྱུན་ཆད་དང་ཚང་མ་ཆད་འགྲོ་དུས་ག་མ་གཏོགས་ཆུ་གིས་བརྟེན་པའི་གི་ན་ཚ་འབུ་རིགས་མང་པོ་ཡོང་གི་འདུག་བ། འབུ་སྲིན་གྱི་དེ་ཚོ་རྒྱུན་ཆད། སྤུ་གུ་ཚོ་མང་ཆེ་ཐང་རུ་ཕྱིན། སློབ་གྲྭ་ལ་ཡ་ཨ་ནི་ཆས་མ་དགོས་པ་བྱས། ཨ་ནི་གཅིག་གི་མི་ཚང་རེ་རེ་ནང་ལ་ཡ་ཉི་མ་རེ་རེ་ལ་ཆུ་ཉི་མི་ཐང་པོ་གཅིག་གི་ཆུ་དེ་ཉི་མ་ཉིན་ལྔ་ཆུ་འོར་འདྲེན་བྱེད་དགོས་རེད་ད། དབྱར་ཁ་ཚ་བ་དེ་འདྲ་དེ་ཡང་ཁོ་སྟོང་པ་ཆགས། ལས་ཀ་གཞན་ལ་ཡང་དུས་ཚོད་སྤྲད་ཐུབ་པ་ཆགས། ད་དེའི་བར་དུ་གསང་སྤྱོད་ཁྲུས་ཁང་ང་ཚོ་རྩ་བ་རང་ནས་ཡོད་མ་རེད། ད་ལྟ་ཡང་ད་ལུང་པ་མང་པོ་ཅིག་ད་ཡོད་ཀྱི་མ་རེད་པ། གསང་སྤྱོད་ཁྲུས་ཁང་ཟེར་དུས་ང་ཚོ་ཚང་མ་ད་ཤིང་སྡོང་སྒང་འཛེགས་འགྲོ་ཡ་རེད་པ། མ་རེད་པས། ཤིང་སྡོང་འོག་འགྲོ་ཡོད་ན་སྒང་ལ་འཛེགས་པ་རེད། ཆུ་ནང་འཛུལ་བ། ད་ལྟ་དེ་འདྲའི་སྒང་ལ་བཙོག་པ་མང་པོ་བཏང་ཚར་བ་དང་ང་ད་དེ་འདྲའི་ནང་ལ་མི་ཚེ་མང་པོ་ཕྱིན་ཚར་ཅོར་དང་ཡང་ཁྱེད་རང་ཚོ་ག་འདྲ་ཡིན་ན་ཤེས་ཀྱི་མེད་མ་གཏོགས། ང་ཚོ་ད་ཨོ་པན་ཊོའི་ལེཊ་རེད་པ། ད་སྐད་བཤད་ན་རེད་པ། ད་ང་ཚོ་འདི་རྒྱ་གར་ནང་ལ་སྭ་ཆ་བྷ་ར་ཏ་ཟེར་གི་འདི་སླེབས་ནས་ལོ་ཁ་ཤས་ཤིག་མ་གཏོགས་འགྲོ་གི་མེད་པ། རེད་པ། འོ་དེ་ཡིན་དེ་དེ་དུས་ང་ཚོ་ཨོ་པན་སྤྱིར་བཏང་ཕྱོགས་གཅིག་ནས་འདི་ཡག་པོ་ཡིན་ས་རེད། ད་ཁོ་གུ་ཡངས་པོ་རེད་པ། ག་པར་ཕྱིན་ཕྱིན། དེ་རིང་ཁ་སང་གུ་ཡངས་པོ་མི་འདུག་དེ་གསང་སྤྱོད་ཁྲུས་ཁང་ཟེར་དུས། ཁོ་འདི་ན་མ་འགྲོ་ན་བཏང་ཆོག་མི་འདུག་ག་པ་ཅིག་ལ་ཡ། རེད་པ། བྱས་ཏེ་ད་དེ་ནས་ཆུ་དེ་ད་ཆུ་དེ་མེད་ན་གསང་སྤྱོད་ཁྲུས་ཁང་ཡོང་ཡ་མི་འདུག་བ། ཐབས་ཤེས་ཁོ་རང་། རེད་པ། ད་ཆུ་དེ་སླེབས་ནས་གསང་སྤྱོད་ཁྲུས་ཁང་འགོ་བཙུགས་པ་རེད། ད་དེ་ཡིན་དུས་འཕྲོད་བསྟེན་ལ་ཡར་རྒྱས་ཕྱིན་པ་རེད། ན་ཚ་ཉུང་རུ་ཕྱིན་པ་ཡིན་དུས་སྨན་གྱི་འགྲོ་སོང་ཉུང་རུ་ཕྱིན་རེད། ད་ཆུ་གི་ཨ་ནི་ག་རེ་ཟ་སྙིགས་རྙོག་མ་དེ་སྒོ་ར་ནང་ལ་ཡ་བཏང་བྱས་ནས་ཚོད་མ་བཏབ་ཡ་བྱུང་རེད། ད་དེ་འདྲའི་ཨ་ནི་ནང་ལ་ཡ་ཅིག་ཨ་མ་དེ་ཚོ་གི་ལས་ཀ་དེ་ལས་སླ་རུ་ཕྱིན། ཕྱིན་ནས་ད་དེ་འདྲའི་གི་ཅིག་ཁོར་ཡུག་ཅིག་བཟོས་ཡོང་དུས་ཨ་ནི་དཔེ་མི་སྲིད་ཀྱི་ད་ཕན་ཐོགས་ཆེན་པོ་ཅིག་བྱུང་ཡོད་རེད། ད་དེ་ངས་ཁྱེད་རང་ཚོ་ལ་ཉམས་མྱོང་ཐོག་ནས་ཞུ་གི་ཡོད་ད་རེད་པ། ད་ལས་ཀ་ཚང་མ་གཅིག་པ་གཅིག་དགོས་ཀྱི་མ་རེད། ཡིན་དགོས་ཀྱི་མ་རེད་པ། ད་ངས་གི་གང་ལྟར་དེ་ལས་ཀ་འགོ་བཙུགས་སྟངས་འདྲ་པོ་ཅིག་བྱམས་བརྩེ་ཁ་ཡོད་ལག་ཡོད་ཀྱི་ལས་ཀ་ཟེར་ཡ་དེ་འགོ་ཐོག་མར་བཙུགས་ཡ་དེ་འདྲ་ཞིག་བཙུགས་པ་རེད། ད་དེ་ནས་ཨ་ནི་ཆུ་རིམ་པས་རིམ་པས་ད་ཚང་མ་ལ་ཡང་སྤྲད་ཐུབ་པ། ད་ཨ་ནི་ངས་སྨན་གྱི་ཐོག་ནས་ཡིན་ན་རེད། ཤེས་ཡོན་གྱི་ཐོག་ནས་ཡིན་ན་རེད། ད་དེ་འདྲའི་རིམ་པ་མང་པོ་ཅིག་ཡོད། ད་དེ་ངས་བྱས་ཡིན་ངས་བྱས་ཡིན་ལབ་ཡ་དེ་ལེན་པོ་ཙམ་མི་འདུག་ང་ཚོ་ཡ་དེ་བོད་པའི་གོམས་གཤིས་ནང་ཡོད་མ་རེད་པ། ང་ཚོ་ནང་པའི་གོམས་གཤིས་ནང་ཡག་པོ་བརྩི་གི་མ་རེད། ད་དེ་རེད་པ། ངས་ཅིག་བྱས་ཤག་ངས་ཅིག་བྱས་ཡིན་ན་ཕྱི་རྒྱལ་ལ་འདི་ལབ་དགོས་ཀྱི་འདུག་པ། རེད་པ། ཕྱི་རྒྱལ་དེ་ཚོ་དཔེར་ན་ཁྱོད་སུ་ཡིན་དྲིས་ཡོང་གི་འདུག་པ། དྲིས་ཡོང་ད་ང་ཚོ་བོད་རིགས་ཡིན་ན་ད་ང་ཚོ་ཧ་ལས་ལས་ཅིག་ང་པ་ཕ་གཅིག་གཅིག་གི་བུ་ཡིན་ད་ལབ་ཀྱི་རེད་པ། པ་ཕ་དེ་ཞེ་པོ་ཅིག་ངོམ་གྱི་རེད་པ། ང་ཚོ་ད་དེ་ཡག་པོ་བརྩི་གི་རེད་པ། ངའི་པ་ཕ་འདི་གི་བུ་ཡིན། ཕྱི་རྒྱལ་ལ་ངས་ཁྱོད་པ་ཕ་དྲིས་ཀྱི་མེད། ཁྱེད་རང་སུ་ཡིན་དྲིས་ཀྱི་ཡོད་ལབ་ཀྱི་འདུག་པ། རེད་པ། Who are you ལབ་ཀྱི་རེད་པ། ད་དེ་དུས་ང་ཚོ་མི་འདི་ཚོ་ཡང་ངས་ཞེ་དྲག་རྒྱག་ཡ་མེད་ན་མགོ་ཕུར་ཚུགས་ང་ཨེ་རེད་པ། ད་ཡིན་རྒྱུ་ཁྱེད་རང་ག་རེ་བྱེད་ཀྱི་ཡོད་ཟེར་གོ་རེད། ད་མདོར་བསྡུས་ན་ང་པ་ཕ་འདི་གི་བུ་ཡིན་ད། ང་ཨ་མ་འདི་གི་བུ་ཡིན་ད་ལབ་བསྡད་ན་འགྲིག་གི་མི་འདུག་བ། ད་འདི་དེང་དུས་ཀྱི་འགྲོ་སྟངས་རེད་པ། བྱེད་དུས་ཕྱི་རྒྱལ་དུ་ད་ང་འདི་བྱེད་ཀྱི་ཡོད། ངས་གཉིས་བྱེད་ཀྱི་ཡོད། གསུམ་བྱེད་ཀྱི་ཡོད། ཁོ་ལབ་ཡ་དེ་ཁོ་རང་ཚོ་ལུགས་སྲོལ་རེད་པ། གོམས་གཤིས་དེ་དེ་རིང་ང་འདི་འདྲ་བོ་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་བ། དེ་ཡིན་ན་ཡང་ངས་ཉམས་མྱོང་དང་བསྟུན་པ་གི་ལོ་རྒྱུས་དེ་ཞུ་གི་ཡོད། ཡང་དེ་ངས་བཟོ་བཅོས་གཏུག་བཞག་པ་དེ་འདྲ་སྐད་ཆ་གང་ཡང་མ་རེད་ད། རེད་པ། བྱས་ཙང་། ད་འདི་དང་མཚོན་པའི་གི་ཨ་ནི་ད་གང་ལྟར་གནས་ཚུལ་མང་པོ་བརྗོད་པར་ད་ངས་འདི་ཚོ་མང་པོ་ཞུ་མ་དགོས་པ་བྱས་ནས་རེད་པ། མདོར་བསྡུས་ན་ད་ང་གི་རྩ་བ་ཞུ་དགོས་ཡ་ཅིག་ཁྱེད་རང་ཚོ་ད་ལྟ་སློབ་ཕྲུག་ཡོད་བསྡད་པའི་ཁ་ཐུག་དེ་འདྲ་ཅིག་ལ་ཡིན་ན་ཡང་། སྤྱི་ཚོགས་དང་འབྲེལ་བའི་གི་ཞབས་ཞུ་དེ་ངེས་པར་དུ་ཞུ་ཐུབ་ཀྱི་རེད། སྤྱི་ཚོགས་འབྲེལ་བའི་གི་ཞབས་ཞུ་ཐོག་མ་དེ་མཐུན་ལམ་རེད། སློབ་གྲྭ་ལ་ངས་ད་གིན་ཞུ་བ་ལས་ཌའི་ཝར་སི་རེད་པ། ད་ག་ས་ག་ནས་ཕྱོགས་ཕན་ཚུན་མང་པོ་ཅིག་ནས་ཁྱེད་རང་ཚོ་འདུས་ཡོད་རེད་པ་དེ། ཡིན་ན་ཡང་རྒྱ་ཆེ་ས་ནས་ཨ་ནི་བོད་རིགས་སྤྱི་མཚུངས་ཡིན་པ་བྱས། རྩ་བའི་རིགས་རྒྱུད་ཆེ་ས་དེ་བོད་རིགས་ཡིན་པ་དེ་སྤྱི་མཚུངས། སྐད་ཀྱི་ཐོག་ནས་ཧ་ལམ་འདྲ་བོ། ཆོས་བརྒྱུད་ཀྱི་ཐོག་ཆོས་ཀྱི་ཐོག་ནས་ཆོས་ལུགས་ཀྱི་ཐོག་ནས་ཆོས་བརྒྱུད་ཀྱི་ཐོག་ནས་བོད་བརྒྱུད་ནང་བསྟན་ཡིན་པ་གཅིག་པ། དེ་འདྲའི་ཅིག་གི་ཨ་ནི་ཐུན་མོང་གི་ཨ་ནི་ཅིག་བྱ་སྤྱོད་ཐུན་མོང་གི་ལྟ་བ་ཟེར་ན་མི་འདུག་ཤུགས་ཆེན་པོ་དེ་ག་ཆགས་ཚར་བ་ཡིན་དུས་ནང་ཁུལ་མཐུན་པོ་མ་ཡོང་བའི་ཐབས་རྩ་ནས་མི་འདུག་བ། སློབ་གྲྭ་ཡོད་པའི་དུས་ཚོད་འདི་ལ་ཡང་སྤྱི་ཚོགས་ཞབས་འདེགས་རྒྱ་ཆེན་པོ་ཞེ་པོ་ཅིག་ཕྱི་ལོགས་ལ་འགྲོ་ནས་བྱེད་ཐུབ་ཀྱི་མ་རེད་དེ། ནང་ཁུལ་ལ་ཡང་དང་པོ་འདི་ལ་ཡང་མཐུན་ལམ། མཐུན་ལམ་འདི་གིས་སློབ་གྲྭ་གི་ད་གང་ལྟར་ཅིག་གི་ང་ཚོ་ རྡོག་རྩ་འདྲ་བོ་མ་བཟོས་ན་ཚུར་ཟིན་གྱི་འདུག་བ། དཔེར་ན། སྤྱི་ཚོགས་ནང་ཁུལ་ལ་ཡང་འབྲེལ་བ་ཡར་འགྲོ་གི་འདུག་བ། དམ་རུ་འགྲོ་གི་འདུག་བ། ཕན་ཚུན་གུས་ཞབས། བརྩི་བཀུར། དག་སྣང་ཡོང་གི་འདུག་བ། དཔེར་ན། གཞན་ང་ཚོ་མཚམས་མཚམས་བུ་དོག་པོ་ཡོད་རེད་བ། བསམ་བློ། རེད་བ། ཅིག་འདི་ང་ཚོའི་རེད་ད་ཀོ་ཕར་ཕྱོགས་ནས་རེད་ད་ཟེར་ཅིག་ང་ཚོ་བུ་དོག་པོ་དཔེ་བསྡད་ཀྱི་འདུག་བ། མཚམས་མཚམས་ང་ཚོ་སྤྱི་ཚོགས་འདི་ན། འདི་མི་དགོས་ཡ་རེད་ད། ལྷག་པར་དུ་ཁྱོད་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། སློབ་སྦྱོང་བྱེད་ཡ་ཟེར་དེ་ཀླད་པ་གུ་ཡངས་བཏང་ཡ་རེད་བ། ག་ཚད་ཤེས་པ་མཐོང་རྒྱ་ཐོས་རྒྱ་ཆེ་རུ་ཕྱིན་པ་ཡིན་ན་དེ་ག་གི་ཀླད་པ་དེ་གུ་ཡངས་རུ་ཕྱིན། གུ་ཡངས་རུ་ཕྱིན་ན་དོགས་ཟོན་དེ་མེད་པ་ཆགས་རེད་བ། དོགས་ཟོན་དེ་མེད་པ་ཆགས་ན་ཞེན་ཁོག་ཤུགས་ཆེན་པོ་བྱས་ཏེ་ཆུང་རུ་བཏང་བྱས་ནས། སྤྱིར་བཏང་ཞེན་ཁོག་ཡོད་མེད་པ་ཡོང་གི་མ་རེད་དེ། ཡིན་ནའི་རྒྱུ་མཚན་ལྡན་པའི་ཞེན་ཁོག་ཡོད་ན་ཨའོ་ཟེར་བ། དེ་མ་ཡིན་པ་གི་དེ་ག་མེད་པའི་ཞེན་ཁོག་བྱས་ནས། དེ་འདྲའི་མ་ཡིན་པ་ཐོག་ནས་བསམ་བློ་གུ་ཡངས་པོ་ཕྱིན་པ་ཡིན་ན་ཚང་མ་ལ་ཡང་གུས་ཞབས་སླེབས་ཐུབ་ངེས་ཅིག་མཐོང་བཞག་ཐུབ་ངེས་ཅིག་ངེས་པར་དུ་སླེབས་ཀྱི་རེད། འདི་ཁྱེད་རང་ཚོ་གི་སློབ་གྲྭ་སློབ་ཕྲུག་ཡོད་པའི་ཁ་ཐུག་འདི་གི་རྩ་གཅིག་ཀོན་ཊི་བིའུ་ཤན་གཟི་བརྗིད་ཆེ་ཤོས་ཅིག་ཆགས་ཀྱི་རེད་ད། མཁྱེན་སོང་། ཨ་ནི་ད་ང་ཚོ་དཔེར་ན་ནང་པའི་ལྟ་གྲུབ་ནང་ནས་འགོ་བཙུགས་ཡོང་དུས་ནས་བསྡུ་བ་རྣམ་པ་བཞི་ཞེས་གསུང་གི་ཡོད་རེད། དང་པོ་ནས་སྦྱིན་དང་སྙེམས་མ་དོན་མཐུན་དོན་སྤྱོད་ཟེར་གསུང་གི་འདུག་བ། དེ་གལ་ཆེན་པོ་ཆེ་བོ་ཅིག་ཆགས་ཀྱི་ཡོད་ས་རེད་དེ། སྟོན་པས་གསུང་ཡ་དེ་གསུང་གི་འདུག་དེ་ག་ནང་བཞིན་ད་ང་ཚོ་མདོ་རྒྱུད་མང་པོ་ནང་ནས་དེ་འགོ་ནས་མར་ཐོན་ཡོང་གི་འདུག་བ། བསྡུ་བ་རྣམ་པ་བཞི་དེ། བྱང་ཆུབ་སེམས་དཔའ་ནང་ནས་ཐོག་མ་ཉིད་ནས་སྦྱིན་པའི་གཏམ་མཛད་ཟེར་ཞིག་གི་རྗེས་གླེང་གི་འདུག་བ། ད་སྦྱིན་པ། གཏོང་ཕོད། གཏོང་སེམས། སྦྱིན་པ། ཨིན་ཇི་སྐད་ལ་ཇེ་ནེ་རོ་སི་ཊི་ཟེར་གི་འདུག་བ། ད་ང་ཚོ་སྦྱིན་པ་ཟེར་དུས་སྐབས་སུ་རྣམ་པ་མང་པོ་རེད། སྦྱིན་པ་ཟེར་དུས་ང་ཚོ་ལམ་སང་ང་ལ་ཅ་ལག་ཅིག་མེད་ཟེར་ཏེ། ཅ་ལག་ཅིག་ང་ལ་རྒྱུ་ཅིག་མེད་ན་ང་སྦྱིན་པ་ག་འདྲ་བྱེད་དགོས་ཟེར་ཅིག་བསམ་བློ་འདི་འཁོར་གི་འདུག་མང་ཆེ་དང་པོ་ཁོ་རང་ང་ད་ད་ལྟ་གང་ཡང་མེད་པ། ང་ད་སྦྱིན་པ་བཏང་ཐུབ་མ་རེད། དང་པོ་སྦྱིན་པ་བཏང་ན་ང་ལ་པེ་ཤག་དགོས་ཀྱི་འདུག་ང་ལ་རྒྱུ་དགོས་ཀྱི་འདུག་ཁོ་པེ་ཤག་དང་རྒྱུ་ཡོད་ཚར་ཏེ་སྦྱིན་པ་བཏང་མཁན་དཀོན་པོ་རེད་ད། ཁོ་ཕྱུག་པོ་ཆགས་ནས་སྦྱིན་པ་ཞེ་པོ་བཏང་གི་འདུག་ལབ་མཁན་གོ་མ་མྱོང་ད། ཁོ་མེད་པའི་དུས་ཚོད་ལ་ཁོ་ཞེ་པོ་ཡག་པོ་ཡོད་ཟེར་གྱི་འདུག་དེ་འདྲ་ཡིན་དུས་ཁྱེད་རང་ཚོ་གི་གོ་བ་ནང་ལ་ཡོད་རེད་བ། སྦྱིན་པ་ཟེར་སྐད་ཆ་བཤད་ཡོང་དུས་ལམ་སང་ཟང་ཟིང་ཅིག་རྒྱུ་དཔལ་འབྱོར་ཅིག་གིས་སྦྱིན་པ་བཏང་དགོས་ཡ་དེ་ཁྱབ་པ་རྩ་ནས་ཡོད་མ་རེད་ད། རེད་བ། མཁྱེན་སོང་། ད་འཛམ་བུ་གླིང་སྤྱི་བཏང་ནས་ཁྱེད་ཅིག་ལྟ་ད་རེད་བ། འཛམ་གླིང་ཡོངས་རྫོགས་ང་ཚོ་ཆོས་ལུགས་འདི་ཡིན་ལབ་ཡ་མེད་མཁན་ཅིག་འཛམ་གླིང་ཡོངས་རྫོགས་ནང་ལ་ཡ་དེ་རིང་ཁ་སང་སྤྱི་ཚོགས་ནང་ལ་ཡ་ཕེ་སི་ཊི་ཝལ་ཟེར་ཡ་ཅིག་འདུག་བ། འདྲ་མི་འདྲ་དུས་སྟོན་འདྲ་མི་འདྲ་འདུག་པ་ཕའི་དུས་སྟོན། ཨ་མའི་དུས་སྟོན། ཨ་ཁུ་ཨ་ཞང་ད་ཡོད་ས་མ་རེད་ད། མ་གཏོགས་པ་ཕ་དུས་སྟོན། ཨ་མའི་དུས་སྟོན། སྤུ་གུ་དུས་སྟོན། ཨ་ནི་ཅིག་སྐྱེས་སྐར། ད་དེ་ནས་ཡེ་ཤུ་གི་ད་ཅིག་འཁྲུངས་སྐར་ཅིག་ད་མང་པོ་འདུག་བ། ལོ་གསར། དེ་ཚོ་གང་ག་ལོག་གི་བྱེད་ཡ་ག་རེ་བྱེད་ཀྱི་འདུག་རྔན་པ་སྤྲད་རེས་བྱེད་ཀྱི་ཡོད་རེད་པ། མཁྱེན་སོང་། རྔན་པ་སྤྲད་རེས་བྱེད་ཡ་དེ་གི་ཅིག་སྤྱི་ཚོགས་ནང་ཕན་ཚུན་འབྲེལ་ལམ་ཅིག་བཞག་གི་འདུག་བ་དེ། བྱས། ད་ལྟ་དངོས་གནས་ཀྱི་ཅིག་པ་ཕ་དུས་ཆེན་ཟེར་ཡ་དང་ཨ་མ་དུས་ཆེན། ཨ་མ་རྩ་ཆེ་དང་པ་ཕ་རྩ་ཆེ་གི་དོན་དག་བྱས་པ་དེ་ཕལ་ཆེར་ཡིན་གྱི་མ་རེད། ཚོང་གི་འདུག་བ་དེ་རིགས་ལ་ཚང་མ་ལ། པ་ཕ་དུས་ཆེན་ཟེར་དུས་ཅ་ལག་འདི་ཉོས་ནས་དེ་པ་ཕ་ལ་དེ་སྤྲད་དགོས་ལབ་ཡ་ཞིག་དང་། པ་ཕ་ཅ་ལག་དངོས་གནས་བྱས་ན་ཨ་མ་ལ་སྤྲད་ཡ་དེ་པ་ཕ་ལ་སྤྲད་འགྲིག་གི་འགྲོ་བ། ཁ་ཁ་དགོས་ཡ་མི་འདུག་བ། ད་དེ་ཁོ་དེ་འདྲའི་གང་ཡིན་ཟེར་ན། ད་འཇིག་རྟེན་པའི་འགྲོ་སྟངས་ལ་ཡ་དང་པོ་རང་ནས་གཅིག་གིས་གཅིག་ལ་གཅིག་འདུ་ཤེས་བཞག་སྟངས་འདི་རྔན་པ་འདྲ་བོ་སྤྲད་བྱེད་དུས་སྐབས་སུ་ཁོ་སྒོ་ཕྱེ་ཡོང་གི་འདུག་བ། འབྲེལ་ལམ་འདི། ད་སློབ་གྲྭའི་སྐབས་སུ་ཡིན་པ་ཡིན་ན་ཁྱེད་རང་ཚོ་ལ་ད་ཅིག་གི་ཟང་ཟིང་གི་ཞེ་པོ་ད་གང་ཡོད་ཀྱི་མ་རེད་དེ། ཡིན་ན་ཡང་སེམས་ཀྱི་ཉེ་པོ་བྱེད། ཐ་ན་ཅིག་གི་ཕན་ཚུན་རོགས་པ་བྱེད་ཡ། ལུས་ཀྱི་ཐོག་ནས། ལུས་ཀྱི་ཐོག་ནས་གང་བྱེད་ཐུབ་ཀྱི་ཡོད་པ་དེ་བྱེད་ཐུབ་ཀྱི་རེད་ཆགས་སོང་། ངས་ཀྱི་དམ་ཆོས་འདི་ལབ་པ། དཔེར་ན་ང་ཚོ་ལམ་ཁ་འགྲོ་གི་འགྲོ་གི་ལས་མི་གཅིག་ལམ་ཁ་ནས་ཕར་ཚུར་རོགས་པ་བྱས་ནས་སྐྱེལ་ཐུབ་པ་ཡིན་ནའི་འདི་ཡང་ཇེ་ནེ་རོ་སི་ཊི་སྦྱིན་པ་རེད་པ། ཁོ་དུས་ཚོད་སྤྲད་པ་རེད། ཁོ་ལ་རོགས་པ་བྱས་ནས་དུས་ཚོད་སྤྲད་བྱས་ནས་མཉམ་དུ་ཕྱིན་པ་གི་དུས་སྤྲད་དགོས་རེད་པ། བྱས་ཏེ། ཇེ་ནེ་རོ་སི་ཊི་ཟེར་མཁན་དེ། སྦྱིན་པ་ཟེར་ཡ་དེ། དཔེ་མི་སྲིད་གནད་འགག་ཆེན་པོ་རེད་ཤག་ཕན་ཚུན་ཕན་ཚུན་གཅིག་གིས་གཅིག་བསམ་བློ་ཐོག་ནས་ཡིན་ན་འདྲ། སེམས་ཀྱི་ཐོག་ནས་ཡིན་ན་འདྲ། ཚོར་བ་དང་བཅས་པའི་ཐོག་ནས། ཨ་ནི་ཅིག་ཟང་ཟིང་གི་ཐོག་ནས་ཆ་ང་ཆུང་ག་འདྲ་ཅིག་གི་ཐོག་ནས་ཡིན་ན་དེ་འདྲ་ཅིག་གི་ཐོག་ནས་འབྲེལ་ལམ་ཅིག་བཟོས་ནས་ཨོ་པན་ཅིག་ཆགས་པ་ཡིན་ན་ང་གཅིག་པོ་ཡིན་ཟེར་གི་བསམ་བློ་དེ་ཚོར་བ་དེ་ཤུགས་ཆུང་འགྲོ་གི་རེད། ཀོ་ནེག་ཤན་ལབ་གི་འདུག་བ། ང་ཚོ་གཅིག་གིས་གཅིག་ལ་འབྲེལ་བ་ཡོང་སྟངས་འདི་དང་པོ་གཞི་འདྲ་བོ་དེ་དེ་འདྲའི་སྒང་ཡོང་གི་འདུག་གོ། ཟང་ཟིང་གི་ཐོག་ནས། ཨ་ནི་སྙན་པར་སྨྲ་བ། སུ་དང་སུ་ཐུག་ན་ཡིན་ནས་གཅིག་སྐད་ཆ་བཤད་དུས་ཡིན་ནས་སྐད་ཆ་སྙན་པོ་བཤད་ན་མ་དགའ་མཁན་སུ་ཡོད་རེད་བ། སྐད་ཆ་སྙན་པོ་གཅིག་གི་ཐོག་ནས་བཀའ་བཀྱོན་བཏང་བཞག་ན་ཁོ་ལ་ཕོག་གི་མི་འདུག་རེད་བ། ད་སྐད་ཆ་ཡག་པོ་ཞིག་བཤད་ཡོད་ན་རྣམ་འགྱུར་སྡུག་ཅག་ཅིག་ཨ་ནི་སྐད་ཁོ་རང་རྩུབ་པོ་ཅིག་སྒང་བཤད་བཤད་དུས་ཕ་གིར་ཕོག་འགྲོ་གི་འདུག་ངས་ཁྱོད་ལ་རྔན་པ་ཅིག་སྤྲད་ཡོད་ད་ལབ་དགའ་གི་མ་རེད་སུ་ཅིག་བྱས་ཏེ། སྦྱིན་པ་སྙན་པར་སྨྲ་བ་ཟེར་དེ་འགྲོ་སོང་གང་ཡང་མི་འདུག་ཨ། འདི་ཉོ་དགོས་མི་འདུག་བ། ད་ཕྱིན་ཕྱིན་ནས་རང་ལ་ཡོད་པ་རུ་འདི་བེད་སྤྱོད་བཏང་བྱས། དེ་འདྲའི་ག་ཚད་བེད་སྤྱོད་བཏང་ཐུབ་པ་ནང་བཞིན་གྱི་མི་ཚུར་འཁོར། ཚུར་ལ་རོགས་པ་བྱེད་མཁན་མང་རུ་ཕྱིན། ཚུར་ལ་དགའ་མཁན་མང་རུ་ཕྱིན། དེང་སང་འཛམ་བུ་གླིང་མང་པོ་ཅིག་ཐོག་ལ་ཡ། ང་གཅིག་པོ་རེད་ཤག་ང་ལ་ལྟ་མཁན་མི་འདུག་ཟེར་ཡ་ཅིག་གི་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་ཡོང་གི་འདུག་ལོན་ལི་ནེ་སི་ཟེར་ཡ་དེ། དེ་ག་ནས་ཡོང་གི་རེད་ལབ་པ་ཡིན་ན་གཅིག་གིས་གཅིག་ལ་འབྲེལ་ལམ་ཀོ་ནེག་བྱེད་མ་ཐུབ་པ་ཐོག་ནས། དཔལ་འབྱོར་གྱིས་ཕོངས་པའི་གི་གནས་ཚུལ་མ་རེད་དེ། ད་ལྷག་པར་དུ་དེ་རིང་ཁ་སང་ད་དྲ་རྒྱ་གི་དུས་ཚོད་རེད་པ། དྲ་ལམ་དང་དྲ་རྒྱ་དུས་ཚོད་ད་དེ་འདྲའི་ཁ་ཐུག་ལ་མི་ཚང་མ་མི་རེ་རེ་འཐོམ་བསྡད་ཀྱི་ཡོད་རེད། ད་ག་ས་ག་ལ་ཅིག་སོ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 ་མི་གཅིག་གཅིག་འཐོམ་བསྡད་ཀྱི་འདུག་བ། མི་འདུག་བས། ཁྱེད་ཚོ་མཐོང་གི་ཡོད་ན། ང་ད་མཐོང་གི་འདུག་ད་ཡང་ཁྱེད་ཚོ་མཐོང་གི་ཡོད་ས་མ་རེད་ཕལ་ཆེར། ག་འདྲ་འདུག་དྲ་ལམ་དང་ད་ཕོན་གྱི་ཐོག་ལ་ཡང་ད་མཐོང་མཁན་མང་པོ་རེད་པ། ང་ཚོ་སྔས་མ་ང་ཚོ་ཆུང་ཆུང་ཡོད་དུས་རེད་པ། ད་ཁྱེད་ཚོ་ཕལ་ཆེར་ཤེས་ཀྱི་རེད་པ། ཕ་ཡུལ་དེ་ཡོད་དུས་སོ་སོ་ལུང་པ་ལ་ཡོད་དུས། ཤིང་སྡོང་ཆེན་པོ་ཅིག་གྲོང་པ་དཀྱིལ་ལ་ཡོད་པ་ཡིན་ན་དེའི་འོག་དེ་ལ་མི་ཚང་མ་འཛོམས་ཀྱི་རེད། དུས་ཚོད་སྟོང་པ་ཡོད་དུས། རྒད་པོ་རྒན་མོ་དེ་ཡོང་གི་རེད། ཨ་ཕ་ཨ་མ་དེ་ཡོང་གི་རེད། སྤུ་གུ་དེ་ཡོང་གི་རེད། ཚང་མ་རྩེད་མོ་རྩེ་ནས། ཧ་ཧི། སྐད་ཆ་ཆོས་བཤད་ཡ་ད་བཤད་ཡ་བཤད་ཡ་ཡོད་རྒྱུ་མ་རེད། ཆོས་ཡོད་པ་ད་ཡོད་མ་རེད། ཡིན་ན་ཡང་འབྲེལ་ལམ། སུ་གཅིག་གིས་ང་གཅིག་པུ་ཡིན་བསམ་པའི་ཚོར་བ་སྐྱེ་མྱོང་ཡོད་མ་རེད་སྐབས་དེ་དུས། ཚང་མ་ལོ་གཅིག་པ་ནང་བཞིན་བྱས་ནང་མི་ནང་བཞིན་བསྡད་ཀྱི་འདུག་བ། ད་དེ་རིང་ཁ་སང་དེའི་གོམས་གཤིས་དེ་རྫོགས་ཚར་རེད། ད་ཁང་མིག་རེ་རེའི་ནང་རང་གཅིག་པུ་ཅིག་འཛུལ། ཨ་ནི་འདི་ཁོ་འདི་ད་རུང་འདི་ག་འཐོམ། གྲོད་ཁོག་ལྟོགས་པ་ཡང་ཧ་མ་གོ། མི་གཅིག་ནང་ལོགས་སླེབས་ཅིག་ཕྱི་ལོགས་འགྲོ་ན་ཡང་ཧ་གོ་མ་གོ། ཨ་ནི་ཆུང་ཆུང་ཅིག་ལབ་པ་དེ་རླུང་ལངས། བཟོད་སེམས་མེད་པ་བྱེད། ཁྱོད་ང་ལ་ཌིས་ཊརབ་ཞེ་པོ་བྱས་ཟེར་ལབ་ད་ག་རེ་ཌིས་ཊརབ་བྱས་བཞག་ཡོད་རོ། དངོས་གནས་བསམ་ཐང་། ག་རེ་ཌིས་ཊརབ་བྱས་སོང་། ད་དང་པོ་མ་གོ་ཡ་དེ་སོ་སོ་སོ་གི་དང་པོ་ཅིག་བླུག་ག་རེ་བླུག་ཡོད་ན་རོ། པར་འདྲ་བོ་ཅིག་བླུག་དེ་ལ་ཅིག་ལ། ད་དེ་ནས་ཡང་མིས་ག་རེ་ལབ་འདུག་ཟེར་ཅིག་ད་མི་ཅིག་ཅིག་སྡུག་ཅག་ཅིག་ལབ་ན་འོ་ད་སེམས་ཅིག་ཕོག་ཡང་དེ་ལ་ཁོང་ཁྲོ་ལངས་ནས་ད་དེ་ལན་ཅིག་རྒྱག་བཟོ་ངན་ཐབས་སུ་བཟོ་གི་འདུག་དང་པོ་གང་ཡང་མ་བླུགས་ན་རྙོག་དྲ་མི་འདུག་ཁ་ཁ་བ་བཙུམ་ན་ཨ་ནི་ཁ་མཆུ་མེད་ཟེར་དགོས་པ་ང་ཚོ་གི་ཡ། བྱས་ནས་འདི་འདྲའི་གི་ཐོག་ནས་ཟང་ཟིང་གི་ཐོག་ནས་ནང་ནང་ཚོ་མི་མི་སྤྱི་ཚོགས་ནང་ནང་གི་འབྲེལ་ལམ་འདི་ད་ཕ་རྒྱ་ཆུང་རུ་ཆུང་འགྲོ་བྱས་ནས་ཁེར་རྐྱང་གང་ལྷག་ཡོང་གི་འདུག་མང་པོ་ཅིག་བསམ་བློའི་ཐོག་ནས་ཁེར་རྐྱང་། ཚོར་བ་ཐོག་ནས་ཁེར་རྐྱང་། སྤྱོད་པའི་ཐོག་ནས་ཁེར་རྐྱང་། དེ་བྱེད་ཡོང་མཁན་དེ་གི་མི་དེ་གི་མི་ཚེ་སྙིང་པོ་དེ་བརླག་གི་འདུག་བ། ག་དུས་ཡིན་ན་སྐྱིད་པོ་མེད་པ་ཅིག་བསྡད་དེ་ངེས་ཅིག་ད་དྲ་ལམ་འདི་ལ་ག་ཚད་མང་རུ་བལྟས་པ་ཡིན་ན་ཨ་ནི་འདི་ནང་ལ་ཡང་དེ་ཁྲ་ཆིལ་པི་ཆིལ་མང་པོ་ཅིག་བཟོས་ནས་བཏོན་ཡོང་དུས་སྐབས་སུ་ཨ་ནི་ལམ་སང་ད་ང་ལ་འདི་མི་འདུག་ཟེར་ཡ་གི་ཚོར་བ་དེ་ཤུགས་ཆེན་པོ་སྐྱེ་གི་འདུག་བ། ང་ལ་འདི་ཚང་གི་མི་འདུག་ང་ལ་འདི་མི་འདུག་ད་ང་ལ་འདི་དགོས་འདུག་འདི་མེད་ན་ང་ད་པ་མི་ལུས་ལེན་མ་ལེན་མི་འདུག་ཟེར་ཡ་ཞིག་རེད་བ། ད་ངས་མི་ལུས་ལེན་ཡ་འདི་ཆོ་མི་འདུག་ཟེར་ཡ་ཞིག་དེ་ཕ་མ་དེ་གི་ནོར་འཁྲུལ་རེད་ཤག་ཟེར་ཡ་ཞིག་དེ་ཚོར་བ་སླེབས་ཀྱི་འདུག་རང་ལ་ཏོག་ཙམ་ཡོད་པ་ཡིན་ན་ཡང་དེ་ལ་གོམས་ཆོག་ཤེས་མེད་པ་ཆགས། དེ་ལ་དགའ་ཚོར་མེད་པ་ཆགས། ད་མི་འདུག་བསམ་པ་ཞིག་བྱུང་བ་ཆགས། དེ་ད་དེ་ འདི་ནང་ལ་ནི་ཡོང་བསྡད་མཁན་གྱི་ཁྲ་ཆིལ་ཕི་ཆིལ་བཟོ་བསྡད་མཁན་ཁོ་རང་ཚོ་ཐབས་ལམ་འདི་རེད་བ། ཁྲ་ཆིལ་ཕི་ཆིལ་བཟོས་བྱས་ན་མི་མང་རུ་ལྟ་ཡག་གི་འདི་རེད་བ། དེ་རེད་བ། གང་མེད་པ་དེ་བཟོ་དགོས་རེད་བ་ད། དེ་འདྲས་ཀྱི་རྐྱེན་བྱས་ནས་ད་ང་ཚོ་སྤྱི་ཚོགས་ནང་ལ་ཡ་དེ་རིང་ཁ་སང་དཀའ་ངལ་ཞེ་པོ་ཅིག་ད་འཕྲད་ཀྱི་འདུག་ལོ་གཞོན་པ་ཚོ་ལ་ཡ། ཡང་འདི་ལྟ་ཆོག་གི་མ་རེད་ཟེར་སྐད་ཆ་མ་རེད་ད། དེ་ཁྱེད་རང་ཚོ་གི་མི་རབས་ཀྱི་ཅ་ལག་རེད། དེ་ལྟ་དགོས་ཀྱི་རེད་པ། ཡིན་ད་ཡིན། ཡིན་ན་ཡང་ལྟ་སྟངས་ཅིག་ཡོད་རེད་པ། འཕྲུལ་ཆས་ལས་ལྷག་ཙམ་ཅིག་མི་རེད་པ། མི་གི་འབྲེལ་ལམ་དེ། གྲོགས་པོ་ཡག་པོ་ཅིག་མི་གྲོགས་པོ་ཡག་པོ་ཅིག་བརླག་པ་དང་། ཨིན་ཊར་ནེཊ་ཆུ་ཚོད་ཁ་ཤས་བརླག་པ་གཉིས་ཁྱོད་སུ་ལ་སྡུག་བསྔལ་ཆེ་འདུག་དངོས་གནས་ཁ་ཤས་སྨྱོ་འགྲོ་བྱེད་ཀྱི་འདུག་འོ་ད་དཔེ་ས་ད་ཡིན་ན་ཨིན་ཊར་ནེཊ་མི་འདུག་ད་ཟེར་ནས། གྲོགས་པོ་སླེབས་མ་སོང་ན་ད་ཁོ་ཐག་ཁ་ཡོད་མ་རེད་ཟེར་རེད་པ། དེ་འདྲ་ཡིན་དུས་ད་སྤྱི་ཚོགས་ཟིང་ཟིང་འཁྲུག་འཁྲུག་ཞིག་གི་དུས་ཚོད་ད་རེད། ད་ཁྱེད་རང་ཚོ་ཁག་རྩ་ནས་ཡོད་མ་རེད། ད་ཁ་སང་འདི་ཚོ་ད་ཕྱི་ལོགས་ནས་སྒྲ་རྒྱག་མཁན་ནང་བཞིན་ཡོང་གི་ཡོད་རེད། གནས་ཚུལ་འདི་ཚོ་རེད་བ། སོ་སོ་ནང་བསྡད་དེ་སྒང་ལ་ཐར་ས་མི་འདུག་བ། རེད་དེ་ཡིན་ན་ཡང་ཁོ་ལ་བསམ་བློ་བཏང་བྱས་ནས་མི་དང་མི་གི་མཐུན་མི་དང་མི་གི་འབྲེལ་ལམ་དེ་ག་ཚོད་ཡིན་ན་ཡང་པ་རི་ཡོ་རི་ཊི་གལ་ཆེ་སྒང་ལ་བཞག་པ་ཡིན་ན། ཨ་ནི་འཕྲུལ་ཆས་ཀྱི་ཨ་ནི་བརྟེན་དགོས་ཡ་དེ་ད་ཤུགས་ཆུང་ཕྱིན་པ་ཡིན་ན་མི་ལུས་རྒྱ་ཆེ་རུ་དོན་ཆེ་རུ་ཡོང་གི་རེད། དེ་ཡང་ད་ང་ཚོ་སྤྱི་ཚོགས་ཞལ་འདེབས་ཀྱི་རྩ་བ་གཅིག་དེ་ཡང་ཆགས་ཀྱི་རེད་ད། དངོས་གནས་གང་ཟག་དེང་དུས་ཀྱི་དཀའ་ངལ་རེད་པ་དེ། དེང་དུས་ཀྱི་དཀའ་ངལ་ལ་དེང་དུས་ཀྱི་བསམ་བློ་བཏང་སྟངས་དང་གདོང་ལེན་ཅིག་བྱེད་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་རེད་ཤག་མཁྱེན་གྱི་འདུག་བ་ཁྱེད་རང་ཚོ། དེ་བཞིན་ད། ད་སྐད་ཆ་བཤད་ཡ་ད་མང་པོ་འདུག་ད་ཡིན་ན་ཡང་དུས་ཚོད་དང་བསྟུན་པའི་བྱས་ནས་ཡང་ཅིག་ཁོ་རང་སྒྲོམ་གཞི་ཅིག་འགྲོ་དགོས་རེད་པ། བྱས་ནས་ད་ངས་གང་ལྟར་ཁྱེད་རང་ཚོ་ལ་ཡང་མཐའ་མ་ཞུ་ཡ་དེ། གནས་ཚུལ་གང་འདྲ་ཅིག་གི་ཐོག་ལ་ཕྱིན་པ་ཡིན་ན་ཡང་རེད་བ། རང་རྒྱུད་རང་ལ་དྲང་པོ་བྱེད་ཡ་དེ་གལ་ཆེན་པོ་རེད་ཤག་སྤྱི་ཚོགས་ཞལ་འདེབས་ཅིག་དངོས་གནས་བསམ་བློ་བཏང་གི་ཡོད་ན་སུ་དང་སུ་ཡིན་ན་ཡང་། དེ་ང་ཚོ་ཅིག་ཆོས་པ་ཞེ་པོ་ཅིག་གིས་ཆོས་སྦྱངས་བྱས་ནས་མཁས་པ་དང་གྲུབ་པ་བརྙེས་བསྡད་པ་སྐད་ཆ་གཅིག་པུ་མ་རེད། སྤྱི་ཚོགས་གང་ལ་ཕྱིན་པ་ཡིན་ན་འཇིག་རྟེན་སྤྱི་གི་ཡ་རབས་ཀྱི་སྤྱོད་བཟང་དེ་རྩ་བ་ཚུགས་ས་དེ་སྤྱོད་པ་ག་ས་བསམ་བློ་དེ་རང་རྒྱུད་རང་ལ་དྲང་ཟེར་དེ། དེ་ལ་ཁེ་ཕན་ཞེ་པོ་ཡོད་རེད། ང་ཚོ་འདྲ་ཆགས་པོ་ཅིག་བཤད་ཡ་ལ་ལས་སླ་པོ་རེད་ད། རེད་པ། སུ་ལ་ཡིན་ན་བཤད་ཡ་རེད་འདྲ་ཆགས་པོ་ཅིག་ང་ཚོ་འདྲ་ཆགས་པོ་ཅིག་བཤད་ཡོང་དུས་མི་སྟོང་ཕྲག་ཁ་ཤས་ཅིག་གིས་ཡིད་ཆེས་ཐུབ་ཀྱི་རེད་ད། དངོས་གནས་རེད། ཡིན་ན་ཡང་སོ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 ་གིས་སྐྱག་རྫུན་བཤད་ཀྱི་ཡོད་པ་དེ་སོ་སོ་ཧ་མ་གོ་འགྲོ་ས་མི་འདུག་བ། དངོས་གནས། ཁྱེད་ཚོ་རྫུན་དེ་འདྲའི་ངན་པ་བཤད་བསྡད་ན་སོ་སོ་རྫུན་བཤད་ཀྱི་ཡོད་པ་ཧ་མ་གོ་མཁན་དེ་འདྲའི་ཕལ་ཆེར་དཀོན་པོ་རེད་བ། རང་ངོས་ནས་ཐར་ས་མི་འདུག་བ། བྱེད་དུས་རང་རྒྱུད་རང་ལ་དྲང་ཟེར། མི་གཞན་པ་ལ་དྲང་པོ་བྱེད་རོགས་བྱེད་ཟེར་ངས་འདི་ལ་ལབ་གི་མེད་རེད་བ། སོ་སོ་ལ་སོ་སོ་རྒྱུད་ལ་དྲང་པོ་ཆགས་སོང་ན་གཞན་ལ་དྲང་བ་ཡིན་པ་རེད་བ། རང་རྒྱུད་རང་ལ་དྲང་ཕྱིན་པ་ཡིན་ན། འདི་དང་ཕྱི་མ་བར་དུ་སྐྱིད་པོ་ཡོད་རེད། དོགས་པ་མེད་པ། བློ་བདེ་པོ་གུ་ཡངས་པོ། གང་ལ་ཡིན་ན་ཡང་མདོག་ཤོར་ཡ་མེད་བསམ་པ་ཞིག་སྤོབས་པ་ཡོད་རེད་བ། ད་དེ་མིན་རྫུན་གཅིག་བཤད། དེ་ལས་རྫུན་གཉིས་བཟོས་ན་འདི་གཅིག་བཀབ། ད་རུང་རྫུན་100་ཙམ་བཟོས་ན་འདི་ཕར་ཕྱོགས་སྔས་མ་དེ་བཀབ། ད་རྫུན་སྟོང་ཕྲག་གི་ཁྲི་ཕྲག་བཟོས་ནས་མཐའ་མ་དེར་བུད་ཡོང་དུས་དཔེ་སྡུག་ཅག་བུད་ཀྱི་འདུག་བ། སྐྱིད་པོ་མེད་པ་ཅིག་བྱང་ཆེན་གཉིས་ཀ་ཕུང་བྱ། དེའི་དུས་རང་རྒྱུད་རང་ལ་དྲང་ཡག་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་ཤག་དེ་ཚང་མ་གི་ཐུགས་ལ་བཞག་རོགས་བྱེད་ཟེར་ཡ་ཅིག་རེད་བ། དེ་སོ་སོ་རྒྱུད་དེ་སོ་སོ་དྲང་པ་ཡིན་ན་སྐྱིད་པོ་ཞེ་པོ་ཡོད་རེད་དངོས་གནས། འོ་དེ་རེད་ད། ད་ངས་སྡོམ་ཅིག་རྒྱག་པ་ཡིན་ན། ཨ་ནི་གང་ལྟར་དེ་འདྲའི་ཅིག་གིས་ད་བྱམས་བརྩེ་ཁ་ཡོད་ལག་ཡོད་ཟེར་ཡ་དང་སྤྱི་ཚོགས་ཞབས་འདེགས་ཞུ་ཡ་གི་ནུས་པ་འདི་ང་རང་ཚོ་ཚང་མ་ལ་གཅིག་གྱུར་དུ་ཡོད་ཡོད་ག་རེད། ཁྱེད་རང་ཚོ་ལ་དེ་ཡོད་རེད། ང་ལ་ཡོད་པ་ནང་བཞིན་ཁྱེད་རང་ཚོ་ཡོད་རེད། འོ་དེ་ཡིན་དུས་ཨ་ནི་དེ་ལག་ལེན་བསྟར་ཡ་ལ་ཡིན་གཅིག་མིན་གཅིག་མི་ཆེན་པོ་ཆགས་དགོས་མ་རེད། རྒྱུ་ཆེན་པོ་ཆགས་དགོས་མ་རེད། དཔེ་ཆ་མཁས་པ་ཆགས་དགོས་མ་རེད། ཉམས་ལེན་ཞེ་པོ་མཐོན་པོ་དགོས་མ་རེད། རེད་བ། གནས་སྟངས་ག་འདྲའི་གཅིག་གི་འོག་ནས་ཡིན་ན་ཡང་སོ་སོ་ལ་ཡ་བྱམས་བརྩེ་ཁ་ཡོད་ལག་ཡོད་ཀྱི་བེད་སྤྱོད་དང་ལག་ལེན་བསྟར་ཡ་གི་ནུས་པ་དེ་སུ་ལ་ཡིན་ན་ཡོད་རེད། ཆེ་ཆུང་མ་གཏོགས། དེ་ངོས་ལེན་བྱས་ངོས་འཛིན་བྱས་ནས་ ག་ཚོད་ཐུབ་ཐུབ་ཅིག་གནང་ཐུབ་པ་ཡིན་ན་ཁྱེད་རང་གི་ཉམས་ལེན་འདི་ཆགས་འགྲོ་རེད། བྱམས་བརྩེ་ཁ་ཡོད་ལག་ཡོད་ཉམས་ལེན་བྱས། ཨ་ནི་གསུམ་པ་དེ་ལ་ཡ་ཨ་ནི་ཅིག་ནང་ཁུལ་མཐུན་པོ་མཐུན་ལམ་བྱས་བྱས། ཨ་ནི་ཁྱེད་རང་ཚོ་ད་དམིགས་ཡུལ་མང་པོ་ཡོད། ཁྱེད་རང་ཚོ་ལ་དངོས་གནས་དམིགས་ཡུལ་ཆེན་པོ་ཡོད་རེད། ད་ང་ཚོ་སྤྱི་ཚོགས་ཚང་མ་གི་ཅིག་ད་མ་འོངས་པའི་གི་ཐོན་ཁུངས་སོན་རྩ། སྤྱི་ཚོགས་ནང་ལ་ཡ་ད་ལས་འགུལ་སྤེལ་མཁན། སྤྱི་ཚོགས་ཀྱི་འགོ་ཁྲིད་བྱེད་མཁན་མ་འོངས་པ་ཡོང་ས་འདི་ཆགས་བསྡད་ཡོད་རེད་བ། དེ་སློབ་གྲྭ་འདི་དངོས་གནས་Future Leaders རེད་བ། ཁྱེད་རང་ཚོ་དངོས་གནས་སོ་སོ་སོ་གི་ས་ཐོག་ལ་ཡ་ཁོ་ཚན་རིག་ཐོག་འགྲོ་གི་ཡོད་ན་འདྲ། སྨན་གྱི་ཐོག་འགྲོ་གི་ཡོད་ན་འདྲ། ཅིག་ཆོས་ཀྱི་ནང་ཆོས་ཐོག་འགྲོ་གི་ཡོད་ན་འདྲ། གང་གི་ཐོག་ནས་འགྲོ་གི་ཡོད་ན་དེ་གི་འགོ་ཁྲིད་ཀྱི་ད་ཅིག་དམིགས་ཡུལ་བཞག་ས་ཅིག་ཁྱེད་རང་ཚོ་ཆགས་བསྡད་ཡོད་རེད་བ། དེ་དཔའ་མ་ཞུམ་པ་ཐོག་ནས་རྩ་བ་དམིགས་ཡུལ་འདི་གང་ཟིན་བྱས་ནས་ཨ་ནི་མཉམ་དུ་མཉམ་དུ་ཁོ་ཨ་ནི་ཅིག་བྱམས་བརྩེ་ཁ་ཡོད་ལག་ཡོད་ཀྱི་ལག་ལེན་ཅིག་ག་ཚོད་ཡིན་ན་མཉམ་དུ་ཐེབས་ཐེབས་ཅིག་ཕྱིན་པ་ཡིན་ན་ཚང་མ་ལ་དགོས་ཡ་དེ་དེ་རེད། ཚང་མ་ལ་ཕན་ཐོགས་ཡ་ཅིག་དེ་ནས་ཡོང་གི་རེད། དེ་བྱས་ན་ནི་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅིག་གི་དངོས་གནས་རླབས་ཆེན་གྱི་མཛད་འཕྲིན་གྱི་ཆ་ཤས་ཅིག་ཡང་ཁྱེད་རང་ཚོ་སྒྲུབ་ཐུབ་ཀྱི་རེད་བ། དངོས་གནས་ད་ལྟ་སློབ་གྲྭ་གི་གཟི་བརྗིད་འདི་ག་མཚོན་བསྡད་པ་འདི་ཡང་རྩ་བ་དེ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཀྱི་ཆ་ཤས་ཅིག་ད་མཚོན་གྱི་ཡོད་རེད་བ། དེ་ད་རུང་ཨ་ནི་བླ་ནས་བླ་འཕར་ཐུབ་ཡག་གི་ཁྱེད་རང་ཚོ་ལ་ནུས་པ་ཡོད་རེད། ད་དེ་ནས་ཧི་མ་ལ་ཡ་ཕྱོགས་མང་པོ་ཅིག་ནས་སློབ་ཕྲུག་དེ་ཚོས་དེ་འཛོམས་གནང་བྱས་ནས་སློབ་སྦྱོང་གོ་སྐབས་གནང་བྱས་ནས་ཅིག་མཉམ་འཛོམས་བྱེད་ཡ་དེ་ཧ་ལས་པ་གི་གཟི་བརྗིད་ཆེན་པོ་རེད་ཤག་དགེ་རྒན་རྣམ་པ་ཚོ་ཚང་མ་གི་དངོས་གནས་ཞེ་པོ་ཅིག་ད་ཐུགས་ཁུར་བཞེས་ནས་དངོས་གནས་ཚང་མ་ལ་ཡ་གང་ཐུབ་ཐུབ་ཅིག་ཏན་ཏན་གནང་གི་ཡོད་རེད། སྤུ་གུ་ལ་ཤ་ཚ་དང་ལྡན་པའི་ཐོག་ནས་མ་འོངས་ཀྱི་ཅིག་ལམ་ཡག་པོ་ཅིག་ཡོང་ཡ་ཆེད་དུ། དེ་ཡིན་ན་ནི་ཚང་མ་ལ་ཡང་འོ་བརྒྱལ་ཡོད་རེད། དེ་ཡིན་ན་ཡང་ཨ་ནི་བཀའ་དྲིན་ཆེ་ཞུ་སྙིང་བྲོ་སོང་། དགེ་རྒན་རྣམ་པ་ཚང་མ་ལ་ཡང་ཨ་ནི་སློབ་ཕྲུག་ཚོ་ལ་ཡིན་ན་ཡང་ད་རེས་ཅིག་ང་ད་དེ་སྐབས་ཅིག་ཡོང་གི་རེད། རྗེས་མ་ཡང་ང་ཚོ་ཕལ་ཆེར་ཕལ་ཆེར་བཅར་ཐུབ་ཀྱི་རེད། མ་གཞི་སང་ཉིན་ད་ང་ཡ་གི་ག་རེ་ཟ་ང་ཚོ་བྱང་ཆུབ་ཆེན་མོའི་ཚོགས་པ་ང་ལ་དེ་གི་ད་ང་ལ་ཡ་གཟེངས་བསྟོད་ཅིག་ཏུ་སྤྲད་ཀྱི་ཡིན་གསུང་གི་ཡོད་རེད། སྤྱིར་བཏང་ན་ནིང་ད་གིན་ང་ཚོས་ཁོ་རང་ཚོས་གསུངས་སོང་བ། དེ་ནང་བཞིན་ན་ནིང་དེ་ངེད་ཀྱི་ཁྲིམས་དཔོན་གྱི་ཞབས་ཏོག་ཞུ་ཡ་དུས་ཚོད་རག་སོང་། ཕ་གི་ག་ས་དྲི་གཙང་ཁང་དེ་ད་དེ་བཞེངས་མཁན་དེ་ང་རང་ཚོ་ཁོང་མཛད་རྗེས་ཆེན་པོ་ཞེ་པོ་རེད་བ། དེ་སི་རི་ལང་ཀ་གི་དེ་དགེ་བསྙེན་མཚན་ག་རེ་ཟེར། དྷརྨ་པཱ་ལ། ཁོ་རང་ང་ཚོ་གི་སྤྱི་ཚོགས་ཀྱི་དེ་ཕྲན་བུ་ཕྲན་བུ་དེ་ལོ་རྒྱུས་བརྗེད་འགྲོ་གི་འདུག་བ། དེ་གལ་ཆེན་པོ་རེད་ཤག་དེ་མ་བརྗེད་ཡ་དེ། ང་ཚོ་ཨ་ད་ནང་པ་ཡིན་ཟེར་ཡ་ཅིག་དང་ནང་པའི་གི་གནས་ཁག་དེ་ཚོ་ལ་ཡ་ཅིག་འཛམ་བཅོམ་ལྡན་འདས་སྐུ་དངོས་སུ་བཞུགས་པའི་གི་རྗེས་སུ་དྲན་ཐུབ་ཡ་གི་གནས་ད་ལྟ་རྩ་ཆེན་པོ་དེ་གསོན་པོ་ལྷག་བསྡད་པ་དེ་ཁོ་རང་བཀའ་དྲིན་རེད་འདུག་བ། བསམ་བློ་ཡག་པོ་བཏང་པ་ཡིན་ན་དངོས་གནས་དྲང་གནས། འོ་དེ་ང་ཚོ་ཚང་མ་གི་དྲན་ཤེས་ཡོད་ཡ་དེ་དཔེ་གནད་འགག་ཆེན་པོ་རེད་ཤག་ང་དེ་དྲན་པ་ཡིན་ཙང་། གཅིག་ནས། གཉིས་ནས་ཨ་ནི་ད་ང་བླ་མ་སྦྱིན་པ་ཡིན་དུས་ང་ལ་ཡ་སྐོར་མང་པོ་སླེབས་ཀྱི་ཡོད་རེད། ག་ས་ག་ནས་ད་སྐོར་རོ་བ་ཡ། བྱས་ཙང་འདི་ཡ་གཅིག་སྒྲིབ་སྦྱོང་གི་ཆེད་དུ་ད་བཅོམ་ལྡན་འདས་སྐུ་དངོས་སུ་ཞབས་བཅགས་ནས་གསུང་ཐོས་ཅིག་གནང་བ་གི་གནས་དེ་འདྲ་ཅིག་ལ་ཡང་ངེད་ཀྱིས་ཞབས་ཏོག་ཅིག་ཞུ་ཐུབ་ཡ་གི་གོ་སྐབས་བྱུང་ན་བསམ་པ་ཅིག་ངས་ཡུན་རིང་པོ་ཐོག་ནས་སྨོན་ལམ་བརྒྱབ་པ་ཡིན་པ་ཡིན་དུས་ཨ་ནི་ན་ནིང་འདི་གོ་སྐབས་ཅིག་རག་སོང་། དྲི་གཙང་ཁང་ལ་ཡ། དེ་ངས་ཞབས་ཏོག་ཞུས་པ་ཡིན། དེའི་མཉམ་དུ་ཨ་ནི་གསུམ་པ་དེ་ལ་ངས་རྒྱལ་པོ་ཨ་ཤོ་ཀ་ཆོས་རྒྱལ་མྱ་ངན་མེད་ཀྱི་སྐུ་དེ་ཁྱད་མཚར་པོ་རེད་ཤག་ད་ང་ཚོ་རྒྱ་གར་དེ་ཡ་མཚན་རེད། ཕྱོགས་གཅིག་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་ད་འཁྲུངས་བསྡད་མ་རེད། དེ་ཡིན་ན་སངས་རྒྱས་ས་ཆོས་འཁོར་བསྐོར་ས་ད་ནང་པ་ཟེར་ཡག་གི་གཞི་ཆགས་ས་འདྲ་བོ་དེ་རེད་བ། ཡིན་ན་ཡང་ད་ལྟ་མིང་ཙམ་ཅིག་ཧ་ལམ་མེད་མཁན་ཅིག་ཆགས་ཚར་བ། རྒྱ་གར་རྒྱལ་ཡོངས་ནང་ཕྱིན་པ་ཡིན་ན་དེ་མ་ཚད་པའི་གི་ནང་པའི་གི་ཅིག་བསྟི་གནས་ཁག་ལ་ཡང་ཤ་ཚ་རྩ་ནས་མི་འདུག་བ། དངོས་གནས་གཞུང་གི་ངོས་ནས་ལྟ་སྟངས་དེ། དེ་འདྲ་ཡིན་དུས་ཨ་ཅིག་ཆོས་རྒྱལ་མྱ་ངན་མེད་ཟེར་ཡ་དེ་འཛམ་བུ་གླིང་གི་རྒྱལ་པོ་ཆེ་གྲངས་ལ་བཞག་གི་ཡོད་རེད་བ། དེ་རྒྱ་གར་ཁོ་རང་གི་ངོམ་དགོས་ཡ་ཅ་ལག་རེད་དེ། ཆོས་རྒྱལ་མྱ་ངན་མེད་སྐུ་འདྲ་ཡག་པོ་ཅིག་མཐོང་ཡ་མི་འདུག་བ་དེང་སང་། དངོས་གནས་ང་འདི་ཆོས་རྒྱལ་མྱ་ངན་མེད་སྐུ་བཞེངས་དུས་ངས་འདི་དཔེ་ཅིག་རག་ན་དྲན་སོང་། ག་ས་ག་ལ་འཚོལ་ཡིན་རག་གི་མི་འདུག་དེ་ཡ་མཚན་རེད་བ། དངོས་གནས་སེམས་ཕམ་པོ་རེད་བ། འཛམ་གླིང་ནང་ལ་ཡ་ནང་པ་སངས་རྒྱས་ཀྱི་བསྟན་པ་སྤེལ་ཡག་གི་གཞི་རྩ་རྩ་བ་དེ་ཁོང་རེད་བ། ད་ཆོས་རྒྱལ་མྱ་ངན་མེད་སྐུ་བཞེངས་ག་འགྲོ་དུས་ང་འདྲ་པོ་འདི་དཔེ་ཅིག་ཡང་རག་གི་ཡོད་མ་རེད། དཔེར་ན་རྒྱ་གར་ཆེན་པོ་འདི་ནང་ལ་བྱས་ནས་ནི་ཡར་ཅིག་མར་ཅིག་བྱས་ནས་འདི་རོབ་ཙམ་བྱས་ནས་འདི་བཞེངས་པ་རེད། འདི་དྲན་རྟེན་ཚུལ་དུ་བྱས། འདི་ཡང་སོ་སོའི་ངོས་ནས་སྐལ་པ་བཟང་པོ་བྱུང་སོང་བསམ་ཟེར་བ། ད་ག་ད་འདི་འདྲའི་ཅིག་གི་ད་རྐྱེན་གྱིས་བརྟེན་བྱས་ནས་ཁོ་རང་ཚོ་ད་ཚུར་ལ་ཡང་ང་ལ་ཡང་གཟེངས་རྟགས་ཅིག་སང་ཉིན་དུ་ཟིན་གནང་གི་ཡོད་ཅེས་ནས་གསུངས་པ་རེད། བྱས་ཙང་འདི་མཉམ་དུ་དེ་འདི་ད་རིང་མཐོ་སློབ་ལ་ཡང་བཅར་རྒྱུ་བྱུང་སོང་། ཧ་ལས་པའི་དགའ་པོ་བྱུང་སོང་ཟེར་ཅིག་ད་ནི་སང་ཉིན་ཕེབས་ཐུབ་ཀྱི་ཡོད་ན་རྣམ་པ་ཚོ་ཕེབས་ཤིག་རེད་བ། ཡ་གི་ལ་ཚང་མ་གིས་ཅིག་གཟིགས་འདུག་གཟིགས་བྱས་ན་ཡག་པོ་འདུག་བ། སྤྱིར་བཏང་ད་དུས་རྒྱུན་སྐོར་ཕེབས་ཀྱི་ཡོད་ཀྱི་རེད་ཚང་མ། ལགས་སོ། ནི་ང་ཚོ་ད་དུས་ཚོད་ཏོག་ཙམ་ཞིག་ལ་ཡ་ ཡང་ཕར་ཚུར་བཀའ་འདྲི་གནང་ཡ་དེ་ཡོད་ན་དེ་ཅིག་བཞག་གནང་ཞུ། ཐུགས་རྗེ་ཆེ། ཐོག་མར་རིན་པོ་ཆེ་མཆོག་ལ་འཚམས་འདྲི་ཞུ་ཡ་དང་སྦྲགས། དེ་ནས་ད་རིང་རིན་པོ་ཆེ་དངོས་སུ་ཞལ་མཇལ་ནས་དྲི་བ་ཞུ་ཡི་གོ་སྐབས་བྱུང་བ་དེ་ལ་སྙིང་ཐག་པ་ནས་དགའ་བསུ་ཞུ་གི་ཡོད། ད་རིང་སྒེར་པ་ལ་དྲི་བ་གཉིས་ཙམ་ཞུ་ཡ་འདུག་གི་རིན་པོ་ཆེ་ལ། དྲི་བ་དང་པོ་དེ་ག་རེ་ཟེར་ཞུ་ན། ང་ཚོ་སྤྱི་ཚོགས་ལ་ཞབས་འདེགས་ཞུ་ཡི་གི་སྐབས་ལ་དེ་ནས་ཀུན་སློང་གང་འདྲ་བ་ཞིག་འཁྱེར་ནས་ཞབས་འདེགས་ཞུ་ན་དོན་དང་ལྡན་པ་འགྲོ་ཐུབ་ཀྱི་ཡོད་དམ་ཟེར་བ་དྲི་བ་དང་པོ་དེ་ལ་རིན་པོ་ཆེ་ལ། དྲི་བ་གཉིས་པ་དེ་གང་རེད་ཟེར་ཞུ་ན། དེང་སང་ད་གིན་རིན་པོ་ཆེས་ཞུ་བ་ནང་བཞིན། དེང་སང་སྤྱི་ཚོགས་ནང་ལ་དྲ་རྒྱ་མེད་ན་སྐར་མ་ཁ་ཤས་ཅིག་ཡང་དེ་ནས་གནས་མ་ཐུབ་པའི་གི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་སྐབས་དེ་དུས་ཡིན་ནས་ང་ཚོའི་ནང་ཕན་ཚུན་མི་ནང་ཕན་ཚུན་འབྲེལ་བ་བཟང་པོ་དེ་ག་འདྲའི་འདྲ་པོ་ཅིག་བྱས་ན་ཡོང་ཐུབ་ཀྱི་ཡོད་དམ་ཟེར་དྲི་བ་ཡིན། དྲི་བ་མཐའ་མ་དེ་ཡིན་ལ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། དྲི་བ་ཡག་པོ་གནང་སོང་། ལན་ཡག་པོ་རྒྱག་ཡ་ཡོད་མེད་ནི་ཤེས་ཀྱི་མེད་རེད་བ། བྱས་ཏེ། ད་ཀུན་སློང་འདི་ནི་ད་གང་ལྟར་ཀུན་སློང་བཟང་པོ་ཅིག་ནི་ཡིན་དགོས་ཀྱི་རེད་བ། ག་དུས་ཡིན་ན་ཡང་། ད་ཡིན་ན་ཡང་ཀུན་སློང་འདི་ང་ཚོ་ཅིག་དཔེ་ཆ་དང་མཐུན་པའི་ཐོག་ནས་ཨ་ནི་ཅིག་རྒྱ་ཆེན་པོ་ཅིག་གི་ཐོག་ནས་བཤད་མི་དགོས་པ་བྱས་རེད་བ། རྩ་བ་དེ་ང་ཚོས་ཅིག་གི་གཞན་ལ་ཡང་བྱམས་བརྩེ་བྱས་ཟེར་ཡ་དེ། ཅིག་དམིགས་བསལ་ཞེ་པོ་ཅིག་གི་ཆེད་དུ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་གི་ནམ་རྒྱུན་ཅིག་གཞན་སུ་ཅིག་གིས་བྱེད་མ་ཐུབ་ཡ་ཅིག་དམིགས་བསལ་ཞེ་པོ་ཅིག་གི་བྱམས་བརྩེ་བྱེད་ཡ་དེ་མ་འདྲ་བ་ཞེ་པོ་ཅིག་རེད་ཟེར་མཁན་ལབ་ཀྱི་ཡོད་མ་རེད་པ། ག་རེ་ཟེར་ལབ་པ་ཡིན་ན། དང་པོ་སོ་སོའི་གཞན་ལ་ཡ་བྱམས་བརྩེ་ཅིག་བྱེད་ཐུབ་དང་མ་ཐུབ་པའི་གི་གོང་དེ་ལ་ཡ་རང་ཉིད་གཞན་གྱི་བྱམས་བརྩེ་ཐོབ་བྱས་ནས་འཚོ་བ་ཞིག་ཆགས་ཡོད་རེད་པ། དེ་གནད་འགག་ཆེན་པོ་རེད་ཤེས་ཡ་དེ། ང་ཚོ་ཆུང་ཆུང་ཁོ་རང་ནས་སྤུ་གུ་ཨ་མའི་ཁོག་པ་ནས་ཡོད་ནས་བཟུང་ནས་གཞན་གྱི་བྱམས་བརྩེ། གཞན་གྱི་འཛིན་སྐྱོང་། གཞན་གྱི་བརྩེ་བ་ཅིག་ལྟ་སྐྱོང་དེ་འདྲ་ཅིག་གི་ཐོག་ནས་འཚར་བསྡད་རེད་པ། ཨ་ནི་ཡང་ཅིག་སྐྱེས་ཡོང་དུས་ནས་ཅིག་དུག་ལོག་གོན་ཡ། ཁ་ལག་སྤྲད་ཡ། ཅིག་སྐད་བསླབ་ཡ། འགྲོ་སྟངས་བསླབ་ཡ། བྱས་ཙང་ནང་བཞིན་ད་ཡར་ཆགས་ཡོང་དུས་སློབ་གྲྭ་ག་རེ་ཟ་ཕྱིན་ནས་དགེ་རྒན་ཚོ། སྤྱི་ཚོགས་ནང་ལ་ད་མི་མང་པོ་ཐུག་ཡོད་རེད་པ། གང་ལྟར་ང་ཚོ་གཞན་གྱི་བྱམས་བརྩེ་མང་པོ་ཅིག་ཚུར་ཐོབ་ཀྱི་ཡོད་པའི་གི་ཨ་ནི་ཐོབ་མྱོང་བའི་གི་མི་ཅིག་ང་རང་ཚོ་དཔང་པོ་ཆགས་ཚར་རེད་པ། དེ་ཡིན་དུས་ང་ཚོས་གཞན་ལ་ཡང་བྱམས་བརྩེ་བྱ་ཡ་དེ་ལས་འགན་རེད་ད། རྩ་བ་དེ། དེ་ལས་འགན་རེད་མ་གཏོགས་ངས་དམིགས་བསལ་གྱི་ཞེ་པོ་ཅིག་བྱས་བཞག་པ་གི་གནས་ཚུལ་མ་རེད། ཨོ་དེ་གནས་ཚུལ་ཅིག་ཚོར་བ་གི་ཐོག་ལ་སླེབས་ཐུབ་པ་དང་ཚོར་བ། ཚོར་བ་དང་ལྡན་པའི། དེ་ང་ཚོ་ཡང་བསམ་བློ་བཏང་ཡ་གཅིག་པོ་སྐད་ཆ་མ་རེད་ད། རེད་བ། ཚོར་བ། ཁོ་རང་འདི་དཀའ་ལས་འདུག་བ། ཁོ་འདི་ཡང་སྐད་ཆ་མ་བཤད་ན་ཁོ་ཞེ་པོ་ཅིག་ཉན་དགོས་རེད་ད་ཡང་། ད་དུས་དེ་ཁོ་ང་ཚོ་རྒས་ཚར་རེད་ཡང་འདི་གལ་ཆེན་པོ་ག་ཚོད་ཡིན་མིན་འདི་ང་ཚོ་སྐད་ཆ་དྲི་བ། ད་དེ་འདྲ་རེད། འདི་ཁོ་དངོས་པོ་ཅིག་ང་ཚོ་དཔེ་མཚོན་ཞིག་ཡོང་གི་འདུག་བ། དེ་ཡིན་དུས། ཀུན་སློང་འདི་ག་འདྲ་ཞིག་དགོས་ཀྱི་རེད་ལབ་པ་ཡིན་ན་རེད་བ། ཚོར་བ། ཚོར་བ་གི་ཐོག་ལ་ཡང་ཕི་ལིང་ཟེར་གྱི་འདུག་ང་ཚོ་ཨིན་ཇི་སྐད་ལ་ཕི་ལིང་། ཕི་ལིང་ལས་ཐུབ་པ་རེད། སོ་སོའི་ཨ་མདའ་བར་དུ་ག་རེ་རེད་ཡོད་དང་མེད་ན་ཡང་། ང་འདི་ག་ཆགས་པ་འདི་གཞན་གྱི་བྱམས་སྐྱོང་གི་འོག་ནས་འཚར་ལོངས་བྱས་ནས་ཆགས་པ་ཡིན་པ་དེ་ངེས་པ་རེད་པ། དེ་ཡིན་དུས་ངས་གཞན་ལ་ཡང་བྱམས་བརྩེ་བྱེད་དགོས་ཡ་དེ་ལས་འགན་རེད་དོ། Responsibility། ཨོ་འདི་ཚོར་བ་དང་ལྡན་པའི་ཐོག་ནས་སྐྱེ་ཡ་དེ་གལ་ཆེན་པོ་རེད། ཀུན་སློང་དེ་རེད། གཞན་གཅིག་ཀུན་སློང་དེ་ཡང་གཅིག་གི་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཏེ་སེམས་ཅན་ཐམས་ཅད་ཕ་མ་ཆགས་ཚར་བ་ཟེར་སྐད་ཆ་དེ་ཚོ་ངས་བཤད་ཀྱི་མེད་རེད་བ། མི་སུ་ཡིན་ན་ཡང་གཞན་ལ་ཡང་བྱམས་བརྩེ་བྱེད་ཐུབ་ཀྱི་ཡོད་ན་མེད་ན་ཡང་ང་རང་གཞན་གྱི་བྱམས་བརྩེ་འོག་ནས་འཚོ་བ་འདི་མི་ཅིག་ཡིན་པ་དེ་ཁས་ལེན་དགོས་རེད་བ། དེ་ཡིན་ཙང་ན་གཞན་ལ་བྱམས་བརྩེ་བྱེད་ཡ་དེ་ཧ་ལས་ཀ་མི་འདུག་བ། བྱེད་དགོས་ཀྱི་འདུག་བ། དེ་ཡིན་དུས་ངའི་བདེ་བ་དང་སྡུག་བསྔལ་སྐྱིད་སྡུག་གང་ཡིན་པ་དེ་གཞན་ལ་བརྟེན་ནས་རེག་གི་འདུག་བ། ང་རང་གི་བདེ་སྡུག་དེ་ཡང་གཞན་ལ་ཡང་སྐྱོན་དང་ཕན་ཡོང་གི་འདུག་བ། འོ་འདི་ཀུན་སློང་དེ་མ་བརླག་པ་ཅིག་བྱས་པ་ཡིན་ན། རང་བཞིན་གྱིས་བྱམས་བརྩེ་སླེབས་ཐུབ་རེད། མི་གཅིག་པུ་ལ་མ་རེད། ཁོར་ཡུག་ལ་ཡང་སླེབས་ཀྱི་རེད། འོ་དེ་ཀུན་སློང་ད་མདོར་བསྡུས་ན་དེ་རེད་ཀུན་སློང་། ད་གཉིས་པ་དེ་ ད་ལྟ་ང་ཚོ་དྲ་རྒྱ་གི་ཐོག་ནས་ཨ་ནི་དུས་ཚོད་མང་པོ་སྐྱེལ་བསྡད་ཡ་དེ་ལ་ཡ་ཕན་ཐོགས་ག་རེ་ཡོང་གི་རེད་ཟེར་ཞེས་པ་ག་རེ་བྱེད་དགོས་རེད་ཟེར་ཞེས་མ་རེད་པས། དྲི་བ་གཉིས་པ་དེ་མ་རེད་པས། ད་ངས་ཀྱི་འདུག་སེ་ལབ་ཀྱི་ཡོད་རེད་པ། ང་ཚོ་གཅིག་གི་ཉི་མ་རེ་རེ་ལ་ཡ། ད་གཅིག་གི་དུས་ཚོད་གཅིག་ག་རོ་གཅིག་དུས་ཚོད་ཆུ་ཚོད་ད་སྐར་མ་20་30་གང་རུང་གཅིག་ལ་རེད་པ། ཏེས་ངག་བཅད་ཀྱི་ཐོག་ནས་བསྡད་ཐུབ་ན་དཔེ་ཕན་པོ་ཡོད་རེད། Silence, disconnection. ངག་བཅད། ད་ངག་བཅད་ཟེར་དུས་ཡང་ཅིག་སྐད་ཆ་ཁ་ནས་བཤད་བསྡད་པ་གཅིག་པོ་གིས་ངག་བཅད་སྐད་ཆ་བཤད་པ་མ་རེད། བསམ་བློ་འདི་མར་བག་ཕེབས་པོ་བཞག་ནས། ཆུ་ཚོད་ཕྱེད་ཀ་ཙམ་ཅིག་སྟོང་པ་གཅིག་གི་ཐོག་ནས། སྟོང་པ་ཟེར་བ་མ་རེད། ད་ཅིག་གང་ཡང་འབྲེལ་བ་མེད་པའི་ཐོག་ནས་ངག་བཅད་ཁོ་རང་ཐོག་ལ་ཡང་ཉི་མ་རེ་ལ་ཆུ་ཚོད་ཕྱེད་ཀ་ཕྱེད་ཀ་ཕྱེད་ཀ་གནས་ཐུབ་པ་བྱེད་དང་། བསམ་བློ་ཐོག་ནས་ཡང་མར་བག་ཕེབས་པོ་བྱེད། ཚོར་བ་ཐོག་ནས་མར་བག་ཕེབས་པོ་བྱེད། ངག་གི་ཐོག་ནས་ནི་བག་ཕེབས་པོ་བྱེད། ལུས་ཀྱི་བྱ་སྤྱོད་ཀྱི་ཐོག་ནས་མར་བག་ཆུ་ཚོད་ཕྱེད་ཀ་ཙམ་གནས་ཐུབ་ཀྱི་འདུག་ལྟ་དང་། དེ་འདྲའི་ཅིག་བྱེད་ཐུབ་པ་ཡིན་ན་རང་བཞིན་གྱིས་ཡང་ཅིག་གི་ཚ་བ་ཚ་གི་ཆགས་བསྡད་སེམས་ཅིག་ཡོད་རེད་པ། ང་ཚོ་ཚ་བ་ཚ་གི་ཆགས་བསྡད་དེ་དེ་མར་འཇམ་འགྲོ་གི་རེད། གཅིག་དེ་རེད། གཉིས་པ་དེ་ཨ་ནི་ག་རེ་ཟ། ཉི་མ་གཅིག་གི་བེད་སྤྱོད་བཏང་ཡག་གི་ཨ་ནི་དུས་ཚོད་འདི་ལི་མིཊ་བྱས་ན་ཡག་པོ་འདུག་བ། ཁོ་མོ་བཱལ་གྱི་ལི་མིཊ་བྱས་འདུག་བ། ཁྱེད་རང་དུས་ཚོད་ཊའི་མིང་བཟོས་ན་སྐད་རྒྱག་གི་འདུག་བ། ད་སྐད་རྒྱག་ན་མ་རྒྱག་ན་ཕན་ཐོགས་ད་ཡོད་ཀྱི་མ་རེད། དེ་ནས་ཡང་ཁོ་བཟོ་བཟོ་བ་ཞིག་ད་ཁོ་ཚོ་མི་ཚོ་ད་ངས་ཊའི་མིང་བཟོ་ཤེས་ད་ལ་ཟེར། འདི་ཊའི་མིང་ནི་ཉི་མ་རྟག་པར་འགྱུར་འགྲོ་གི་རེད་བ་ཡང་། ཅི་བྱེད་པ་ལ་ཆུ་བ་དེ་ཁོ་རང་འུ་ཐུག་ནས་སྐད་རྒྱག་མི་འདུག་བ། དེ་ཡིན་དུས་ཁོ་དུས་ཚོད་ཅིག་མར་བཟོས། ལྷག་པར་དུ་དགོང་དག་ཉལ་རན་ཁ་དེ་ལ་ཡང་རྩ་ནས་མ་ལྟ། དགོང་དག་ཉལ་རན་ཁ་དེ་ག་ཚོད་མ་ག་ཚོད་བྱས་ནས་སུའིཆ་ཨོཕ་བྱེད་རོགས་བྱེད་རོགས། ཁྱེད་ཚོ་ནས་ཊོ་ཊལ་སུའིཆ་ཨོཕ་བྱེད། དེ་བྱས་པ་ཡིན་ན་སེམས་མ་འཁྲུག་པ། གཉིད་ལམ་མ་འཁྲུག་པ། གཉིད་སྐྱིད་པོ་ཁུག་ཡ། གཉིད་ལམ་བཟང་པོ་མཐོང་ཡ། ཞོགས་ཀས་ཡར་ལངས་དུས་སིལ་པོ་ཡོང་ཡ། སེམས་དྭངས་པ་ཡོང་ཡ། ཞེ་པོ་ཕན་གྱི་རེད་དེ། ད་ཉི་མ་ཉིན་གང་འདི་ལྟ། མཚན་རེ་འགའ་ཕལ་ཆེར་ཕལ་ཆེར་ད་ཅིག་ཉལ་ས་སྔས་མགོ་ལ་འདི་མེད་ན་མེད་ཐབས་བྱེད་མཁན་ཞིག་ཉལ་ཏེ་ཕྱིན་པ་ཡིན་ན། ཁོ་གཉིད་ལམ་འདི་ག་རང་བཏང་། ཞོགས་ཀས་ལངས་པ་དང་དབུགས་ཡོད་མེད་མ་ལྟ་བ་གི་འདི་འཚོལ་འདུག་བ། ད་ཁོ་འདི་ཁོ་བེ་ཊ་རི་རྫོགས་ཡོད་ན་ད་ག་ནི་ཁོ་ཚར། ད་ཨ་ནི་དབུགས་ལངས་ནས་ད། འོ་དེ་ཡིན་དུས་ཕོན་འདི་མཉམ་དུ་རྩ་ནས་མ་བཞག་ཉལ་དུས། དངོས་གནས་ཕ་ག་བ་ཡིན་ན་ཅིག་བཞག་འདི་ཨོཕ་བྱེད། འདི་ག་ཞིག་དང་པོ་ལག་ལེན་ཞིག་བསྟར་དང་། དངོས་གནས་ཕན་གྱི་རེད། ཨ་ནི་ཉི་མ་ནང་ལ་ཡག་པོ་དུས་ཚོད་ཏག་ཏག་ཏག་ཅིག་མར་བཟོ་ཐུབ་པ་ཡིན་ན་ཞེ་པོ་ཕན་གྱི་རེད། ད་ངས་འདི་དེ་ག་ཟེར་ད་ལས་སླ་པོ་ཐོག་ནས་རིམ་པ་ཁ་ཤས་ཤིག་ངས་ཞུས་པ་ཡིན་རེད་བ། ད་ཁྱེད་རང་ཚོ་གཟིགས་གཟིགས་གནང་དང་། ད་རྒྱ་གར་ནང་ལ་སྤྱིར་བཏང་དེང་སང་དྲ་རྒྱ་དེ་གོང་ཁེ་པོ་རེད་བ། བྱས་ཙང་ནི་ཁོ་དུས་ཚོད་ག་ཚོད་འགྲོ་འགྲོ་རེད་འདུག་བ། ཨང་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཞུ་ཡིན། ང་རང་ནི་ཅིག་ལམ་སྟོན་ཅིག་གནང་རོགས་གནང་སྐྱབས་ཞུ་དགོས། ག་རེ་ཟེར་ན། སྤྱིར་བཏང་གི་དེང་དུས་ཆ་ལ་ཆ་མཚོན་པ་ཡིན་ན། ནང་པ་མི་ཡིན་པ་གང་ཞིག་ལ་ཡ་ཅིག་ཕྱི་པ་གྱུར་འགྲོ་མཁན་མང་པོ་ཞིག་མཐོང་འདུག་ག་རེ་ཟེར་ན། སྔོན་མ་ང་དར་ཤིང་བསྡད་དུས་ག་ནས་ཞབས་བརྟན་འགྲོ་དུས་ག་ནས་ཁང་བདག་གི་ཁང་པ་བཟོས་དུས་ག་ནས་ད་ཁོ་ཀླུ་ལ་ནུས་པ་ཚང་དུས་ཙམ་ད་ཀླུ་གི་ནུས་པ་མང་པོ་བཏང་རེད། ཨ་ནི་ཞབས་བརྟན་ག་ཚོད་བྱས་ན་ཡང་དྲན་ཡ་མི་འདུག་ཟེར། ཨ་ནི་འདི་ནས་གི་དཀའ་ངལ་མང་པོ་ཞིག་འཕྲད། ཨ་ནི་གྲྭ་པ་དེ་ཚོ་གི་ཡང་ཅིག་ཅ་ལག་དེ་འདྲ་མང་པོ་ནས་འུ་ཐུག་ཡིན་ཟེར་བ་ལ་ཐ་མ་ཐག་ཆོད། ཨ་ནི་ཁོང་གིས་ཅིག་ཁང་བདག་ཨ་མ་དེ་གིས་ག་རེ་གསུངས་འདུག་ཟེར་ན། ད་ང་དེ་ཕྱི་པ་ལ་ཡང་ཁྲི་སི་ཊན་ལ་འགྱུར་དགོས་ཟེར་རེད་ཟེར་བྱས་དེ་འདྲའི་གསུངས་གནང་སོང་། དེ་དུས་གོ་དུས་ག་ནི་ང་ཆུང་ཆུང་རེད། ཨ་ནི་ཅི་ཡང་ལབ་ཤེས་མ་སོང་། ད་ལྟའི་ཆ་ལ་ཡིན་ནའི་ལས་ང་འདི་སྐོར་ལ་བསམ་བློ་བཏང་གི་ཡོད་རེད། དེ་ཡིན་ནའི་ཐབས་ལམ་བཟང་པོ་ཞིག་དེ་རག་ཁག་པོ་བྱེད་ཀྱི་འདུག་དེ་ཡིན་དུས་ག་ནི་རིན་པོ་ཆེ་མཆོག་གིས་ང་ལ་ད་ཐབས་ཤེས་བཟང་པོ་ཞིག་གནང་ན་ཞུ་ཡིན། སྐྱབས་ཞུ་ཡིན། ཐུགས་རྗེ་གནང་། ང་རང་ལ་ཐབས་ཤེས་འདྲ་ཡོད་ན་ནི་ངས་མང་པོ་ཞིག་ཚུར་བསྒྱུར་ས་རེད། དེ་ང་སོ་སོ་ལ་ཐབས་ཤེས་གང་མི་འདུག་བ། མི་ད་སོ་སོ་རང་དབང་རེད་བ། ཡ་ཆོས་དད་རང་དབང་རེད། རང་དབང་རེད། ཡིན་ནའི་ད་རྩ་བའི་འདི་ང་རང་ཚོ་ཆོས་པ་ཡིན་པའི་ཆ་ནས་རེད་བ། སོ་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 གི་ཨ་ནི་ནམ་རྒྱུན་གྱི་བྱ་སྤྱོད་འདི་ངེས་པར་དུ་ཨ་ནི་མི་ལ་ཡ་དཔེ་མཚོན་ཐུབ་ཡ་ཅིག་བྱེད་དགོས་དཔེ་གནད་འགག་ཆེན་པོ་མཐོང་སོང་། ཕྱི་ལོགས་མི་ང་ཚོས་ཕར་ཆོས་ལུགས་གཞན་ལ་འགྱུར་འགྲོ་གི་ཡོད་ན་འདི་ལམ་སང་ཚུར་འགྱུར་ཐབས་ཀྱི་བསམ་བློ་ད་ལམ་སང་ཐབས་ཤེས་ག་རེ་ཐོན་གྱི་ཡོད་ན་རེད་མེད་ན་རེད། རང་ངོས་ནས་ཅིག་ནང་པ་ཡིན་པ་ཅིག་དང་ཆོས་པ་ཡིན་པ་ཅིག་གིས་ཨ་ནི་ཅིག་ལྟ་སྒོམ་སྤྱོད་གསུམ་གང་གི་ཆ་ནས་ཡིན་ན་ཡང་འདྲ་ཆགས་པོ་ཅིག་མཚུངས་པོ་ཅིག་གི་ཐོག་ལ་ཕྱིན་ཐུབ་པ་ཡིན་ན། དེ་མི་ལ་ཡིད་འཕྲོག་གི་རེད་པ། མི་གི་འཇིག་རྟེན་དཀྱུས་མ་ཟེར་མཁན་དེ་ཁོ་ཕྱི་གི་མཐོང་ཚུལ་དེ་ག་རང་ལྟ་གི་རེད་མ་གཏོགས་ནང་དོན་ག་འདྲ་ཡོད་མེད་དེ་ཁོ་མི་ང་མཐོང་མ་རེད་པ། བྱས་ཙང་ངའི་བསམ་བློ་དེ་ང་རང་ཚོ་བླ་མ་ཆོས་པ་ཚོ་གིས་ག་རེ་ཡིན་ན་ག་རེ་གནང་སྟངས་ག་རེ་ཡིན་ན་ཏོག་ཙམ་གཟབ་གཟབ་ཅིག་དང་། ཨ་ནི་ཅིག་ཆོས་དང་མཐུན་པ་ཅིག་གི་ཐོག་ནས་ཏོག་ཙམ་འདྲ་ཆགས་པོ་ཅིག་ག་ཚོད་གནང་ཐུབ་པ་ཡིན་ན་དེ་ག་ཟིག་གིས་མི་དཀྱུས་མ་སྐྱ་བོ་ཕོ་མོ་ལ་ཡང་སུན་མ་འབྱིན་པ་གི་ངེས་པར་དུ་ཕན་ཐོགས་རེད་བསམ་པ་ཅིག་དེ་འདྲ་ཅིག་མཐོང་པ་ཡིན་ན་ཁོང་ཚོ་ཡང་རྗེས་སུ་ཡི་རང་ཅིག་གི་ཐོག་ནས་ཆོས་ལུགས་འགྱུར་བའི་སྐབས་སུ་སླེབས་པ་ཡིན་ན་ཡང་བསམ་བློ་ཅིག་བཏང་དགོས་ངེས་ཆགས་ཡོད་པ། དང་པོ་ང་རང་ཚོ་རང་གིས་བསམ་བློ་ཅིག་བཏང་དགོས་འདུག་བསམ་པ། གཉིས་པ་དེ་དེ་བདེན་པ་རེད་ད། ཅིག་གི་ང་རང་ཚོ་ད་དགེ་བ་བཏང་གི་ཡོད་ཟེར་ཞིག་ང་ཚོ་ད་དགེ་བ་ཞིག་བཏང་དགོས་རེད་པ། ང་ཚོ་ལུགས་སྲོལ་ལ་ཡ་ད་བྱས་བྱེད་ཀྱི་རེད། ཡག་པོ་རེད། ཕན་ཐོགས་ཀྱི་རེད། ཅིག་གི་གསོན་པོ་ཡོད་དུས་གསོན་པོ་དགེ་བ་ཞིག་བཏང་དགོས་རེད། གཤིན་པོ་ཡོད་དུས་གཤིན་པོ་དགེ་བ་བཏང་དགོས་རེད། ད་གསོན་པོ་གཤིན་པོ་གཉིས་དགེ་བ་བཏང་ན་ནི་མིའི་བུ་མོ་དུད་འགྲོ་དུད་འགྲོ་ཆགས་ཡ་དེ་འདྲ་ཡོང་གི་འདུག་བ། དངོས་གནས། ང་ཚོ་གསོན་པོ་ད་མི་གཤིན་པོ་ཅིག་ཤི་ཟེར་དུས་ག་ཚོད་ད་ནང་མི་དེ་ཏོག་ཙམ་མྱངས་ཚར་འདུག་བ། དངོས་གནས་དང་པོ་སེམས་ཀྱི་སྡུག་བསྔལ་ཅིག་ད་ཡོད་ཡོད་ག་རེད་བ། འདི་སྒང་ལ་ནི་པགས་ཀོ་གི་སྡུག་བསྔལ་ཅིག་སླེབས་གྲབས་བྱེད་ཀྱི་འདུག་བ། ག་ཚོད་འདི་འགྲོ་སོང་ཆེན་པོ་རེད་འདུག་བ། དེ་གི་ད་ཕྱོགས་གཅིག་ནས་ཡང་ང་རང་ཚོ་མི་སྐྱ་ཕོ་མོ་ཚོ་ངོས་ནས་ཡིན་ན་ཡང་དེང་སང་དགེ་བ་བཏང་གི་ཡོད་ཟེར་ནས་རྒྱུ་ངོམ་ཞེ་པོ་བྱེད་ཡག་གི་དུས་ཚོད་ཅིག་རེད་ཤག་ད་ཅིག་ག་རེ་ཡིན་ན་ཅིག་དགེ་རྩ་ཞིག་བཏང་གི་ཡོད་ན་ཚོགས་ཤིག་བཟོ་དགོས་ཟེར་ད་གཞིས་ཆགས་ཁང་དེ་རེད། དེ་དེང་སང་དེ་འདྲ་རེད་ཤག་ཚོགས་ལ་ཡང་དངོས་གནས་འབྲས་འབོ་རེ་བླུགས། ག་ས་ད་ཀི་ལོ་ཀི་ལོ་བྱས། མར་བྱས་ཅིག་ཀྱང་པ་ཀེཊ་མང་པོ་བཟོས་ནས་མི་ཚང་མ་ལ་བཀྲམ་ཡ་ཡོད་པ་ཞིག་བཟོ་གི་འདུག་བ། དེ་དགོས་ཡ་མི་འདུག་བ། རྒྱུ་ངོམ་རེད་པ་དེ། རྒྱུ་ངོམ་གྱི་དགེ་བ་འཕེལ་ཡ་དེ་དཀའ་ལས་ཁག་པོ་རེད་པ། ངས་འདི་ལབ་གི་ཡོད། ཏོག་ཙམ་བག་ཟོན་པོ་བྱས་དགེ་བ་བཏང་ན་ཡང་། ད་འདི་འདྲ་ཅིག་མང་པོ་བྱས་ཙང་དེ་གཞན་པ་ཚོ་ཡང་འདི་འདྲ་ཅིག་ཆ་ཚང་པོ་ཅིག་བྱས་མ་ཐུབ་པ་ཡིན་ན་ཁོའི་དགེ་བ་དེ་ཕན་མ་ཐོགས་མཁན་བྱས་པ་ཅིག་བསམ་ཐུབ་ཀྱི་འདུག་བ། རེད་བ། བྱས་ཏེ་ཡང་ན་ང་ཚོ་མ་གི་གཞིས་ཆགས་ཁག་ལ་ང་ཚོ་དགོན་པ་ཚོ་ལ་ངས་གལ་སྲིད་ད་མི་ཚང་སྐྱོ་པོ་དེ་འདྲ་ཡིན་པ་ཡིན་ན་འདས་གྲོངས་བྱུང་བ་ཡིན་ན་ང་ཚོ་ཅིག་དགེ་འདུན་པ་ཚོ་རྩ་ནས་ཁོ་རང་ཡོན་འབུལ་བ་རྩ་ནས་ལེན་ཆོག་གི་མེད། མ་ལེན་རོགས་བྱེད། མ་གི་ཅིག་བསྲེག་སྦྱོང་གི་ཆ་ནས་བྱས་ནས་མདུན་ག་ཚོད་གསུང་དགོས་ཀྱི་ཡོད་ན་འགྲོ་སོང་གང་ག་ལ་དགོན་པ་ནས་བཏང་གི་ཡིན། ཁོ་དངོས་ཡོད་གནས་ཚུལ་རེད་བ། མི་ཤི་ཡོང་དུས་སྐབས་སུ་དགེ་བ་ཅིག་ད་བཏང་དགོས་ཀྱི་ཡོད་རེད། ཕན་ཡང་ཕན་གྱི་ཡོད་རེད། ཡིན་ན་ཡང་འབྱོར་པ་ཡོད་མེད་དེ་ཁོ་ཁྱད་པར་མང་པོ་ཡོད་རེད་བ། ད་འབྱོར་ལྡན་ཞེ་པོ་ཡོད་ན་ཁོ་རང་ཁོ་རང་ག་ཚོད་བཏང་ན་ཁྱད་པར་གང་མི་འདུག་དེ་ཡིན་ན་ཡང་ཅིག་ང་ཚོ་མང་ཚོགས་ཅིག་མང་པོ་ཐོག་ནས་ཅིག་འབུལ་བ་འབུལ་བྱ་དེ་ཞེ་པོ་ཅིག་དགོས་ཡག་གི་བསམ་བློ་ཅིག་བཏང་ཡག་དེ་ངས་ཏོག་ཙམ་འགྲིག་གི་མི་འདུག་བསམ་གྱི་འདུག་དེ་ང་ཚོ་ངོས་ནས་གཟབ་གཟབ་བྱེད་དགོས་ཡ་དེ་དང་པོ་དེ་དེ་ག་རང་རེད་ཤག་རེད་བ། ཨ་ནི་གཅིག་གི་ག་ས་བ་རེད། ད་གཉིས་པ་འདི་ནི་ད་གང་ལྟར་གཅིག་གི་ང་ཚོ་དེ་རེད་འདུག་བ། ཆོས་ལུགས་གཞན་དག་ཁག་ལ་ཡང་ཧིན་དུ་ཆོས་ལུགས་ཡིན་ན་རེད། ཡེ་ཤུ་ཆོས་ལུགས་ཡིན་ན་རེད། འདི་ཚོ་ཁག་མང་པོ་གཅིག་གི་ཆོས་ལུགས་འདི་ཚོ་རྩ་བ་གི་གཞི་དེ་འཇིག་རྟེན་འདི་ཁོ་ན་སྐྱོང་ཡག་གི་ཆེད་དུ་གི་བཟོ་བཞག་རྒྱུ་རེད་དོ་ཁོ་རང་ཚོ། དཔེར་ན་ཧིན་དུ་ཆོས་ལུགས་ཅིག་བལྟས་པ་ཡིན་ན་ང་ཚོ་རྒྱ་གར་རྒྱལ་ཡོངས་འདི་ཧིན་དུ་གི་རིག་གཞུང་འདི་གི་ཤུགས་ཆེན་པོ་ཟིན་བསྡད་དགོས་ཡ་དེ་ཡང་ཕྱོགས་གཅིག་ནས་ཁག་མི་འདུག་གང་ཡིན་ཟེར་ན་ཁོ་སྲིད་སྐྱོང་སྟངས་དེ་བསླབ་གི་འདུག་སྲིད་སྒྲུབ་ཡ་དེ། འཇིག་རྟེན་སྒྲུབ་ཡ་འཇིག་རྟེན་སྐྱོང་ཡ། སྤུ་གུ་སྐྱེས་ནས་བཟུང་ནས་ད་ཡ་གི་ཅིག་དགའ་རོགས་འཚར་ལོངས་བྱེད་ཨ་ནི་ཅིག་སྲིད་ཀྱི་བཟའ་ཚང་བུ་ཕྲུག་སླེབས་ཡ་གི་བར་དུ་གི་ཅིག་འགྲོ་སྟངས་ཅིག་ཚང་མ་འགྲིག་འདུག་ཁོ་རང་ཚོ། ད་དེ་འགྲིག་ཡོང་དུས་འདི་ལ་ཡ་ནི་གཟབ་རྒྱས་ཞེ་པོ་ཅིག་བྱེད་དགོས་ཀྱི་འདུག་དེ་འཇིག་རྟེན་གྱི་འཇིག་རྟེན་བྱ་བ་དེ་གང་ལྟར་ཁོ་སྲིད་ནང་ལ་འཁོར་དགོས་དུས་སྐབས་སུ་འདི་སྲིད་སྒྲུབ་འགྲོ་གི་འདུག་ཁོ་ཚོ། ད་ང་ཚོ་ནང་མ་ནང་སླེབས་འོང་དུས་སྐབས་སུ་དེ་གི་རིགས་དེ་རྩ་ནས་མེད་པ་ཆགས་ཡོང་གི་འདུག་ཅིག་དཔེར་ན་ནང་པའི་ལུགས་སྲོལ་ལ་ཡ་ང་ཚོ་ཆང་ས་ག་འདྲ་རྒྱག་དགོས་རེད་ཟེར་ན་ལ་ཡ་ཡོད་མ་ང་ཚོ་ཕལ་ཆེར་ལ་དངོས་གནས་མི་འདུག་ང་ལ་སྔོན་མ་ཅིག་གི་ཕྱི་རྒྱལ་མི་ཕོ་མོ་གཉིས་སླེབས་སོང་། ང་ཚོ་ནང་པའི་ལུགས་སྲོལ་ཆང་ས་རྒྱག་ཡིན་ད་ཟེར་ང་ལ། ད་ང་ད་ལ་ཁྱེད་ཀྱིས་ཅིག་བྱེད་རོགས་བྱེད་ཟེར། ང་ཚོ་ནང་པའི་ལུགས་སྲོལ་ཆང་ས་ག་ཚོད་རྒྱག་དགོས་རེད་ཟེར། ད་བྱས་ཙང་མི་འདུག་ང་ལ་རེད་བ། ཕྱུ་པ་ཅིག་གོན་ཞིང་། ཕྱུ་པ་གོན་ཞིང་ཁོ་ད་ད་རུང་སྡུག་རུ་ཕྱིན་ཟེར། ཨིན་ཇི་ལ་ཕྱུ་པ་གོན་ན་ལེན་པོ་གང་མི་འདུག་ཨ། ཁོ་འདི་ནས་ད་རུང་བུ་མོ་ཕྱུ་པ་འདི་ད་ཨའོ་འདུག་ཟེར། ཁྱོ་ག་འདི་ད་ང་ཚོ་བོད་པའི་ཕྱུ་པ་ཅིག་གོན་བཞག་ཟེར། ཁོ་རྒན་མོ་འདྲ་པོ་ཞིག་ཆགས་སོང་། ཨ་ནི་ཚེ་རིང་གི་ཤ་འདྲ་པོ་ཅིག་གོན་བཞག་འདི་ནི་ཁོ་ལེན་པོ་མེད་པ་ཞིག་ཆགས་སོང་། དེ་འདྲ་ཅིག་གོན་ཨ་ནི་མདུན་འདི་ལ་བཞག་དཀར་ཡོལ་ཅིག་ནང་ཆང་ཅིག་བླུགས་བྱས་འདི་ཁོ་རང་གཉིས་ཕར་ཚུར་གཉིས་བླུགས་བཅུག་འདི་ལ་དར་དཀར་ཅིག་གཡོགས་བྱས་དེ་འདྲ་ཅིག་མ་གཏོགས་ཞིག་བྱས་མི་འདུག་ང་ཚོ་ལ། བཀྲ་ཤིས་རྟགས་བརྗོད་བྱས་མ་གཏོགས། ད་ཕྱི་རོལ་པའི་གི་ད་ཧིན་དུ། ཡེ་ཤུ། ཁ་ཆེ་འདི་ཚོ་གི་ཆང་ས་ཟེར་སྟོན་མོ་ཅིག་བལྟས་དང་། ཁོ་ཆོས་དང་འབྲེལ་བ་གི་མང་པོ་བྱེད་ཡ་འདུག་བ་དེ་ལ། དེ་ཡིན་དུས་སྲིད་ཟིན་ཡག་དེ་གི་ཁོ་ཟིན་གི་འདུག་སྐྱེ་བ་ཕྱི་མ་ཟིན་གི་དེ་དེང་སང་ད་མི་དཔེ་མི་སྲིད་དཀོན་པོ་རེད་བ། ཁག་པོ་རེད་བ། ང་ཚོ་དེ་ཡིན་དུས་ནང་པ་ནང་ལ་ཡིན་ན་ཡང་ངའི་བསམ་པར་ད་ཕྲན་བུ་ཕྲན་བུ་ཅིག་འཇིག་རྟེན་སྤྱི་ཚོགས་ཀྱི་མཐོང་ཚུལ་གྱི་ཅིག་ཏེས་ཏེས་དེ་འདྲའི་དེ་འདྲའི་སྒང་ལ་རེད་བ། ཅིག་གི་ལུགས་སྲོལ་ཕྲན་བུ་ཕྲན་བུ་གཏན་འབེབས་ཅིག་བྱེད་ཐུབ་པ་ཡིན་ན། ང་རང་ཚོ་སྤྱི་ཚོགས་དེ་གཞན་ལ་ཡང་བསྟུན་མི་དགོས་ཟིན་ཐུབ་ཀྱི་རེད་བསམ་གི་འདུག་དཔེར་ན་ཀོ་རི་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་ནང་པར་ད་ནང་པ་ལོ་ཆང་ས་བྱས་དུས་ཡེ་ཤུ་གི་ཅར་ཆི་འགྲོ་གི་རེད། ཁྱེད་ཚོ་མཐོང་སོང་། ཀོ་རི་ཡ་ཚང་མ་ཕལ་ཆེར་ཕལ་ཆེར། ད་འདི་ཁོ་ཚོ་ཧ་ལས་ཀྱི་འདུག་འདི་ཕེ་ཤན་བརྩི་གི་འདུག་ཅིག་དཀར་པོ་འདྲ་མང་པོ་རིང་པོ་འདྲ་བོ་ཞིག་གྱོན་ཡ་ནི་མེ་ཏོག་ཅིག་བླུག་ཡ་ཅིག་ཅིག་ནི་ཅིག་བྱས་འདུག་འདི་ལ་ཁོ་ཚོ་དཔེ་ཧ་ལས་ཀྱི་འདུག་དབྱིངས་བར་ནས། བྱེད་དུས་ད་ཁྱེད་རང་ཚོ་ཅིག་དེང་དུས་ཀྱི་ད་ཅིག་གི་བསམ་བློ་ཡོད་མཁན་ཚོ་གིས་དེ་འདྲའི་སྒང་ལ་བལྟས་སྤྱི་ཚོགས་སྐྱོང་སྟངས་ལ་ཡང་ནང་པ་གི་ཐོག་ནས་ག་འདྲའི་བྱས་ནས་ཏོག་ཙམ་སྐྱོང་ཐུབ་ས་རེད། དེ་གི་ཨ་ནི་ཅིག་རིག་པ་ཏོག་ཙམ་བཟོས་བྱས་ནས་ཁོ་སྤྱི་ཚོགས་ནང་ལ་ཡ་ཨ་ནི་དེ་གི་ཡ་ལུགས་སྲོལ་ཅིག་བཟོ་ཐུབ་པ་ཡིན་ན་ཨ་ནི་གཞན་གྱི་ལུགས་སྲོལ་དེ་རང་བཞིན་གྱིས་མར་ཉམས་འགྲོ་གི་རེད་པ། འགྲོ་མི་དགོས་པ་བྱས། དེ་ངས་དཔེ་གནད་འགག་ཆེན་པོ་མཐོང་སོང་། ཨ་ནི་ད་ནང་པ་ཟེར་དུས་ཅིག་གི་དཔལ་འབྱོར་ལ་མ་དགའ་མཁན་སུ་གང་མི་ཡོད་མ་རེད། དངོས་གནས་ཚང་མ་དཔལ་འབྱོར་དགོས་ཀྱི་འདུག་བ། དེ་འདྲ་ཡིན་དུས་དེ་འདྲའི་སྐབས་ལ་ཐབས་ལམ་ག་རེ་འཚོལ་ཡ་འདུག་ནང་པའི་ངོས་ནས་ད་འདི་ནང་པའི་སྤྱི་ཚོགས་ཀྱི་དགོན་པ་རང་གཅིག་པུ་ལ་ཡང་འཛིན་སྐྱོང་བྱས་མ་ཐུབ་པར་དགོན་པའི་ཕྱི་ལོགས་ལ་སྤྱི་ཚོགས་ལ་ཐད་ཀར་མར་ཕྱིན་ནས་ག་རེ་བྱེད་ཡ་འདུག་